བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་ག་ཌེན་ཡིན་ལ། བརྙན་འཕྲིན་གཟིགས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ང་རང་ཚོ་2026གི་ཟླ་བ་6། ད་ང་རང་ཚོ་ཟླ་བ་6རྫོགས་པ་བྱས། ཟླ་བ་6ལྷག་འདུག་ཨ། འོ་འདི་rest of the་2026ཆགས་ཀྱི་འདུག་ར། དེའི་ནང་ལ་ཁྱེད་རང་གི་ཆེད་དུ་blessings, three blessings, blessings གསུམ། ལམ་གྲོགས་གསུམ་ག་རེ་ག་རེ་འདུག་ལབ་ཞུ་ར། ཁྱེད་རང་གི་ཆེད་དུ་ག་རེ་ག་རེ་སྒྲུབ་ཀྱི་འདུག་ལབ་ཞུ། ནམ་རྒྱུན་ལྟར་ཨ་ནི་གུ་རུབ་བཞི་བཞག་ཡོད། རུ་ཁག་བཞི། ཨ་ནི་group 1, group 2, group 3 and group 4། ཁྱེད་རང་ཚོ་གུ་རུབ་ཀྱི་ངོས་ནས་སོ་སོ་འདོད་པ་སླེབས་ན་འདོད་པ་ག་བ་ཕྱོགས་ལ་སླེབས་ཀྱི་ཡོད་ནའི་འོ་འདི་བདམས་ན་འགྲིག་གི་རེད། ཡང་ན་ཁྱེད་རང་ཚོ་གི་ལོ་རྟགས་12གང་ཚང་ཡང་བཞག་ཡོད། ཨ་ནི་ལོ་རྟགས་དེ་གའི་གུ་རུབ་1ནང་ལ་བྱི་བ་དང་འབྲུག་དང་སྤྲེལ་གསུམ་ཆགས་ཀྱི་འདུག་ར། ཨ་ནི་གུ་རུབ་2ནང་ལ་གླང་དང་སྦྲུལ་དང་བྱ་གསུམ་ཆགས་ཀྱི་འདུག་ར། ནམ་རྒྱུན་ལྟར་རེད། ཨ་ནི་གུ་རུབ་3དེ་སྟག་དང་རྟ་དང་ཁྱི་གསུམ་ཆགས་ཀྱི་འདུག་ར། ཨ་ནི་གུ་རུབ་4དེ་ལ་ཨ་ནི་ཡོས་དང་ལུག་དང་ཕག་གསུམ་ཆགས་ཀྱི་འདུག་འོ་འདི་འདྲའི་བྱས་ནས་ར། ཁྱེད་རང་ཚོ་ལོ་རྟགས་ཀྱི་ངོས་ནས་བདམས་ནས་རེད། ཁྱེད་རང་ཚོ་ག་རེ་ལབ་དགོས་རེད། གུ་རུབ་རང་ལ་ད་ག་སོ་སོ་ཨིན་ཊུ་ཨི་ཤན་གྱི་ངོས་ནས་འདོད་པ་ཤུགས་ཆེན་པོ་ཞིག་ག་བ་ཕྱོགས་ལ་སླེབས་ཀྱི་འདུག་འོ་འདི་འདྲ་ར་སོ་སོ་ལྟ་འདོད་ཡོད་རྒྱུ་འོ་འདི་འདྲ་བདམས་ནས་འགྲིག་ཡོད་རེད་ལབ་ཞུ་ཡ་ཡིན། ཡང་གུ་རུབ་འདི་ཁྱེད་རང་ལ་རེ་ཛོ་ནེཊ་ཞེ་དྲག་བྱེད་མ་བསམ་ན་ཡང་གུ་རུབ་ཨེགས་པི་ལོར་བྱེད་ཚང་མ་ར་ག་འདི་ནས་རེ་ཛོ་ནེཊ་བྱེད་ཀྱི་འདུག་འོ་འདི་ནས་མེ་སེ་ཇི་འོ་ད་འདི་ངའི་ཆེད་དུ་རེད་འདུག་ལབ་ནས་ལེན་བཞག་འགྲིག་ཡོད་རེད། ཨོ་ཁེ། ཨ་ནི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། ཨ་ནི་རི་ཌིང་འདི་འགོ་བཙུགས་བཞག་གི་ཡིན། དང་པོ་གུ་རུབ་1ནས་འགོ་བཙུགས་ཡ་ཡིན། བཀྲ་ཤིས་བདེ་ལེགས། རུ་ཁག་དང་པོ་ཚོ་གུ་རུབ་1། ཨ་ནི་ཁྱེད་རང་ཚོ་གི་གུ་རུབ་ཀྱི་ངོས་ནས་བདམས་པ་ཡིན་ན་གུ་རུབ་1ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་བྱི་བ་དང་འབྲུག་དང་སྤྲེལ་གསུམ་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཟླ་བ་6། ད་ང་རང་ཚོ་ཟླ་བ་6ནང་ལ་ཁྱེད་རང་ལ་བྷི་ལེ་སིང་གསུམ་ག་རེ་ག་རེ་སླེབས་ཀྱི་འདུག་ལབ་ན་འགྲིག་གི་འདུག་ར། ཁྱེད་རང་གི་འདོད་པ་གསུམ། འདོད་པ་ཆེན་པོ་གསུམ་ག་རེ་ག་རེ་འགྲུབ་ཀྱི་འདུག་ཡང་ན་ཁྱེད་རང་ལ་ལམ་གྲོགས་གསུམ་ག་རེ་ག་རེ་ཡོང་གི་འདུག་ལབ་ནས་མ་འགྲིག་པ་མི་འདུག་འོ་འདི་འདྲའི་བྱས་ནས་སྟོན་གྱི་ཡིན་ན། ཨོ་ཁེ། Pet spirit. ཨོ་ཁེ། འདི་ལས་འདུག་ཅིག་བྱས་ན། Spirit has a plans. Okay. ཁྱེད་རང་ཚོ་གི་ཆེད་དུ་པི་ལ་ནིང་ཡོད། དཀོན་མཆོག་གིས་ཁྱེད་རང་ཚོ་གི་ཆེད་དུ་ལམ་ཁ་བཟོས་ཏེ་ཡོད་ལབ་ཞིག་སླེབས་འདུག་ད་མེ་སེ་ཇི། ཨོ་ཁེ། ཨ་ནི་འོ་འདི་ལམ་ཁ་དཀོན་མཆོག་གིས་བཟོས་ཏེ་ཡོད། ཁྱེད་རང་ལ་གནང་གི་རེད། གནང་རྒྱུ་དེ་ལ་ཁྱེད་རང་དཔེ་གྷི་རེཊ་ཕུལ། དཔེ་དགའ་སྣང་བྱས་ན་འགྲིག་གི་འདུག་ལབ་སླེབས་འདུག་ཨོ་ཁེ། ད་ག་རང་ཁྱེད་རང་གི་ཆེད་དུ་དོན་ཆེན་པོ་གསུམ་ག་རེ་འགྲུབ་ཡ་རེད་ཤག་ཨོ་ཁེ། ག་རེ་ལས་སྐར་གཉིས་ལས་བསམས། ད་གཅིག་སྟོན་ག་ཧོ་གི་དམ་པ། ད་དང་པོ་དེ་ཁྱེད་རང་ཚོ་ལ་སི་པི་རིཊ། ཁོ་ཨ་ལ་སི་པི་རིཊ་ལབ་ཞིག་འདུག་འདི་ཤ་ཚ་བོ་ཞིག་སེམས་ཅན་འོ་འདི་སླེབས་འདུག་ར། དེ་སི་པི་རིཊ་དེ་ག་རེ་མེ་སེ་ཇི་ག་རེ་སླེབས་འདུག་ལབ་ན། Spirit has a plan. ཁྱེད་རང་ཚོ་གི་ཆེད་དུ་དཀོན་མཆོག་ལབ་ནས་འགྲིག་གི་འདུག་ཁྱེད་རང་ཚོ་གི་ད་སོ་སོ་སུ་ལ་དད་པ་ཡིད་ཆེས་བྱེད་ཡོད་དེ་གས་ཀྱི་ཁྱེད་རང་གི་ཆེད་དུ་ཆ་ཤས་མདུན་ལམ་བསྒྲིགས་ཏེ་ཡོད་ལབ་ཞིག་སླེབས་འདུག་ར། ད་མདུན་ལམ་འདི་ག་རེ་སྐོར་ལ་རེད་འདུག་ལབ་ན། ཁྱེད་རང་ཚོ་ཆེད་དུ་ར་དང་ཤོས་དེ་གསུམ། ངས་ད་གིན་གསུམ་ཞུ་བ་ནང་བཞིན་དེ་ནང་ནས་དང་ཤོས་དེ་ར་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་ལ་ཡག་པོ་ཅིག་མཐོང་གི་འདུག་ཨོ་ཁེ། ད་དེ་རི་ལེ་ཤན་ཤིབ་ལ་ཁྱེད་རང་ཚོ་གི་འདོད་པ་ཆེན་པོ་ཅིག་འགྲུབ་ཀྱི་འདུག་མཐའ་མ་དེ་སྤྱིར་བཏང་ནས་ངས་ལབ་མེ་སེ་ཇི་བཏོན་ནས་ཁྱེད་རང་ཚོ་ལ་ཀོན་ཕོར་མེ་ཤན་སྤྲད་དགོས་ཡིན་ན་ཡང་། ད་ལྟ་ངེད་ཀྱི་འདུག་ལྟ་དུས་ར་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་གི་ད་ལྟ་བར་དུ་ཅིག་འགྲིག་མ་སོང་བསམ་པ་འདོད་པ་མ་ཚིམ་པ་འདྲ་བོ་ཅིག་འདུག་ཁྱེད་རང་གི། ཨོ་ཁེ། ད་འདི་ཁྱེད་རང་གི་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ནང་ལ་ཁྱེད་རང་འདོད་པ་མ་ཚིམ་པོ་བློ་མ་ཚིམ་པོ་བྱུང་ཡ་ཅིག་འདུག་ང་ལ་དེ་འདྲ་ཅིག་བྱུང་ན་འགྲིག་གི་འདུག་ཨ་བསམ་པ་འདྲ་བོ་ཅིག་ར། ད་དེ་ཁྱེད་རང་རི་ལེ་ཤན་ཤིབ་ལ། ལབ་རི་ལེ་ཤན་ཤིབ་ཡག་པོ་ཅིག་དགོས་འདུག་བསམ་ཡ། ཁྱེད་རང་གི་ཆེད་དུ་པར་ཊི་ནར་ཡག་པོ་ཅིག་དགོས་འདུག་བསམ་ཡ་གི་རེད། ཡང་ན་ཁྱེད་རང་ལ་ཨོལ་རེ་ཌི་པར་ཊི་ནར་ཡག་པོ་ཅིག་ཡོད་ན་ཡང་ཁྱེད་རང་ཚོ་གི་ཆེད་དུ་ཡང་པར་ཊི་ནར་ཁྱེད་རང་གཉིས་བར་ལ་ཡང་ང་རང་གཉིས་ཀྱི་ཆེད་དུ་ནེག་སི་སི་ཊེབ་ལ་ཡ་འགྲོ་དང་། ཨ་ནི་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་ཕྲུ་གུ་གི་འདོད་པ་ལ་ཡ་ད་རི་ལེ་ཤན་ཤིབ་ནང་འདི་ཚང་མ་ཚུད་ཀྱི་ཡོད་ར། ཡང་ན་ཁྱེད་རང་ཚོ་སོ་སོ་པེ་རེན་ཊི་གི་ཆེད་དུ་ཅིག་བྱེད་དགོས་བསམ། ཨ་ནི་འོ་འདི་འདོད་པ་ཅིག་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅིག་བྱེད་མ་ཐུབ་ཡ་འདྲ་བོ་དང་། འོ་དེ་འདྲ་ག་རེ་ཡིན་པ་ཡིན་ནའི་ཨོ་ཁེ། ཁྱེད་རང་ཚོ་ཞིག་འདུག་རི་ལེ་ཤན་ཤིབ་རང་ཨེག་ཛེག་ལི་རི་ལེ་ཤན་ཤིབ་རང་རེད་འདུག་ར། ཁྱེད་རང་ཚོ་ལ་ཡིན་ནའི་ང་ལ་དེ་འདྲ་མང་ཆེ་ཅིག་གི་ཆེད་དུ་ད་ངའི་སེམས་པ་ལ་ཁྱེད་རང་ཚོ་ལབ་རི་ལེ་ཤན་ཤིབ་དཔེ་པོ་ཟི་ཊིབ་ཅིག་དགོས་དེ་འདྲ་ཡིན་སྲིད་རོ། ཁྱེད་མང་ཆེ་ཅིག་གི་ཆེད་དུ་ར། ད་བརྒྱ་ཆ་100ཚང་མའི་ཆེད་དུ་རེད་ལབ་ཞུ་མེད། སོ་སོ་མ་འདྲ་བ་ཡོད་རེད། ཡིན་ནའི་མང་ཆེ་ཅིག་གི་ཆེད་དུ་ངས་སི་ཊོང་ལི་ཁྱེད་རང་ཚོ་གི་ཨེ་ནར་ཇི་ག་ལབ་རེད། ལབ་རི་ལེ་ཤན་ཤིབ་ལ་དཔེ་དེ་སླེབས་འདུག་ར། འདོད་པ་ཅིག་ཡག་པོ་ཅིག་པར་ཊི་ནར་ཡག་པོ་ཅིག་སོ་སོ་ལ་བྱུང་ན། ཨ་ནི་སོ་སོ་ལ་ཡང་ན་ཡོད་རྒྱུ་དེ་དཔེ་ཡག་པོ་ཅིག་ཆགས་ཐུབ་ན། ཚགས་ཚུད་པོ་ཡག་པོ་ཅིག་འགྲོ་ཐུབ་ན་བསམ་ཡ་འདྲ་བོ་དང་འོ་དེ་འདྲ་ཅིག་ཡིན་གྱི་རེད། ཨོ་ཁེ། ད་འདི་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཟླ་བ་དྲུག་དེ་ནང་ལ་ཨ་ནི་འབྱུང་གི་ཡོད་མཐོང་གི་འདུག་ཨོ་ཁེ། ཁྱེད་རང་ལ་ཨེག་ཛེག་ལི་ད་ག་རང་དཀོན་མཆོག་གིས་གནང་གི་ཡོད་མཐོང་གི་འདུག་དེ། ད་ག་རང་རི་ལེ་ཤན་ཤིབ་འདི་ཁྱེད་རང་གི་ཆེད་དུ་གནང་གི་ཡོད་མཐོང་གི་འདུག་ཨ་ནི་འོ་འདི་ད་ལྟ་འཆར་གཞི་སྒྲིག་དེ་ཡོད་ལབ་དེ་སི་པི་རིཊ་མེ་སེ་ཇི་དེ་སླེབས་ཀྱི་འདུག་ར། ད་དང་པོ་དེ་འདི་ཆགས་སོང་། ཨ་ནི་ད་ཁྱེད་རང་ཚོ་ཡི་ཆེད་དུ་གཉིས་པ། ད་བྷི་ལེ་སིང་ཟླ་བ་དྲུག་ནང་ལ་འགྲུབ་རྒྱུ་གི་གཉིས་པ་དེ་ག་རེ་འདུག་ལབ། ཊར་ཀི་སི་པི་རིཊ། ཨོ་ཁེ། ཊར་ཀི། ཨ་ནི་ཊར་ཀི་སི་པི་རིཊ་འདི་give with gratitude and grace། ད་ཁྱེད་རང་ཚོ་ཨ་རི་ནང་དེ་ངེས་དང་དེ་གས་ཀྱི་ཆེད་དུ་ད་ཊར་ཀི་མཐོང་ཡ་ད་དཔེ་ལས་སླ་པོ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ངའི་སེམས་པ། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཊར་ཀི་འདྲ་མཐོང་གི་ཡོད་ན་ཨ་ནི་འདི་ཁྱེད་རང་ཚོ་གི་ཆེད་དུ་མེ་སེ་ཇི་སི་ཊོང་མེ་སེ་ཇི་ཆགས་ཀྱི་འདུག་ར། འདི་ཁྱེད་རང་ཚོ་རང་ཆེད་དུ་རེད་ལབ་ནས་སི་ཊོང་མེ་སེ་ཇི་ཆགས་ཀྱི་འདུག་ཨ་ནི་give with gratitude and grace། ད་ཁྱེད་རང་ཚོ་ལ་དཀོན་མཆོག་གིས་གནང་གི་རེད། ག་རེ་ཡིན་པ་ཨ་ནི་སོ་སོ་གི་ལས་དང་སྨོན་ལམ་ལ་ཡོད་རྒྱུ་འདི་སོ་སོ་ལ་རག་གི་རེད། དཀོན་མཆོག་གིས་གནང་གི་རེད་ལབ་ཤོག་དེ་ཡིན་དུས་ཨ་ནི་སོ་སོ་དཔེ་གྷི་རེ་ཊི་ཕུལ་ཕིལ་བྱས། ཨ་ནི་ཁྱེད་རང་ཚོ་གྷི་རེ་ཊི་ཕུལ་ག་འདྲས་དགའ་སྣང་བྱེད་དགོས་འདུག་ག་འདྲས་ད་སོ་སོ་དཔེ་ཅིག་ང་བསོད་བདེ་བསོད་ནམས་ཆེན་པོ་རེད་ཤག་ལབ་ནས་ཕིལ་བྱེད་དགོས་འདུག་འོ་དེ་དེ་སེ་ལེ་བྷི་རེ་ཊི་བྱས། འོ་དེ་ནས་ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་ཁྱེད་རང་གི་ཆེད་དུ་སེ་ལེ་བྷི་རེ་ཤན་ཆེན་པོ་ཅིག་སླེབས་ཀྱི་འདུག་ཟླ་བ་དྲུག་དེ་ནང་ལ། ད་འདི་སེ་ལེ་བྷི་རེ་ཤན་དེ་ཁྱེད་རང་གི་ཆེད་དུ་དཔེ་ཅིག་རི་ལེ་ཤན་ཤིབ་ནང་ལ་རང་མཐོང་གི་འདུག་དེ་ཡང་very strongly རི་ལེ་ཤན་ཤིབ་ནང་ལ་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་ཨ་ཅེ། ད་འདི་རི་ལེ་ཤན་ཤིབ་ནང་སེ་ལེ་བྷི་རེ་ཤན་ལབ་དུས་ག་དུས་སླེབས་ཀྱི་རེད་ད། ད་ར་ཨེན་གེ་ཇི་མེན་ཊི་གི་སྐབས་སུ་སླེབས་ཀྱི་རེད། ཆང་ས་གི་སྐབས་སུ་སླེབས་ཀྱི་རེད་ར། སེ་ལེ་བྷི་རེ་ཤན། སོ་སོ་སྤུ་གུ་སྐྱེས་ན་ཡང་སྤུ་གུ་གི་སེ་ལེ་བྷི་རེ་ཊི་བྱེད་ར། འོ་དེ་འདྲས། ད་ག་རེ་ཡིན་པ་ནས་སེ་ལེ་བྷི་རེ་ཤན་དཔེ་ཆེན་པོ་ཅིག་ཁྱེད་རང་གི་མི་ཚེ་ནང་ལ་མཐོང་གི་འདུག་ད་འདི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་རི་ལེ་ཤན་ཤིབ་མ་ཡིན་པ་བྱས། ད་འདི་ཁྱེད་རང་ཚོ་དེ་རང་ཡིན་གྱི་རེད། ཨོ་ཁེ། ཁ་རི་ཡར་གྱི་ཆེད་དུ། ཁ་རི་ཡར་ནང་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་ལ་ཚང་མ་འགྲིག་ཨ་ནི་ཁྱེད་རང་དཔེ་ཡག་པོ་འདྲ་ཅིག་བྱུང་ན་ཨ་ནི་ང་ཚོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་ཡ། སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་དུ་སེ་ལེ་བྷི་རེ་ཊི་བྱེད་ཡ། སོ་སོ་གི་ལའིཕ་པཱར་ཊི་ནར་མཉམ་དུ་སེ་ལེ་བྷི་རེ་ཊི་བྱེད་ཡ། ངེད་ཀྱི་འདོད་པ་འགྲུབ་སོང་། ངེད་ཀྱི་ཡིག་ཆ་དེ་ཚོ་འགྲིག་སོང་། ངའི་ཨ་ཅེ་ཤོག་གུ་དེ་ཚོ་འགྲིག་སོང་། ང་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་རག་སོང་། ང་ལ་ཨོ་ཕར་ལེ་ཊར་སླེབས་སོང་ལབ་ཤོག་ད་འདི་ག་རེ་ཡིན་པ་ནི། ཨོ་ཁེ། ཁྱེད་རང་ཚོ་འོ་དེ་འདྲས་ཀྱི་དཔེ་པོ་ཟི་ཊིབ་པོ་ཟི་ཊིབ་ཡག་པོ་ཅིག་སེ་ལེ་བྷི་རེ་ཊི་ཨེག་ཛེག་ལི་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད་རང་མཐོང་གི་འདུག་དེ། འོ་དེ་སེ་ལེ་བྷི་རེ་ཤན་དེ་དཔེ་ཆུང་ཆུང་འདྲ་གི་མ་ཡིན་པ་དཔེ་རྒྱས་ཤིང་རྒྱས་པ་འདྲ་རྒྱས་པོ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད། འོ་དེ་གི་ངས་ཞུ་ཁྱེད་རང་ཚོ་ཡང་ཆང་ས་ལབ་དེ་ར་ཁ་ཅིག་ལ་དཔེ་འདྲ་རྒྱས་པོ་བཏང་གི་ར། འོ་དེ་གི་རང་ཞུ་ཡིན་ར། ད་ཡིན་པ་ནི་ཁྱེད་རང་ཚོ་ལ་ལས་ཀ་འདྲ་དོན་གྲུབ་ནས་དཔེ་འདྲ་རྒྱས་པོ་སེམས་གཏིང་ནས་དཔེ་ཕིལ་ཁྱུ་དེ་ལེན་ཐུབ་ཡ་ཤོག་འོ་དེ་འདྲས་ཀྱི་སེ་ལེ་བྷི་རེ་ཤན། ཨོ་ཁེ། ཁྱེད་རང་གཅིག་པོ་དགའ་བོ་བྱུང་ཡ་མ་ཡིན་པ་ཁྱེད་རང་གི་གཡས་གཡོན་གྱི་ད་ཁྱེད་རང་གི་ནང་མི་སྤུན་མཆེད་སྙིང་ཉེ་བོ་ཚང་མ་དགའ་བོ་བྱུང་གི་ཡོད། ཁྱེད་རང་གི་འོ་འདི་དོན་འདི་འགྲུབ་དུས། ཨོ་ཁེ། འོ་དེ་འདྲས་ཅིག་མཐོང་གི་འདུག་ད་དེ་དོན་འདི་ཁྱེད་རང་ཚོ་ད་ལྟ་སེམས་ནང་ལ་ཡོད་ཀྱི་རེད། ཨོ་ཁེ། ང་དེ་འདྲས་ཅིག་འགྲུབ་ན་སོ་སོ་ད་ཅིག་ཊ་རའི་བྱེད་བསྡད་ཤོད་ར། འོ་འདི་རང་ཁྱེད་རང་ཚོ་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ཨ་ནི་འདི་གཉིས་པ་བྱས་ཟེར་ར། གསུམ་པ་འདི། ཨ་ནི་གསུམ་པ་འདི་ག་རེ་ཆགས་ཀྱི་འདུག་ཟེར་ན་ར། Bad spirit། Bad spirit གིས་ག་རེ་སླེབས་འདུག་ལབ་ན། ཁྱེད་རང་ཚོ་མང་པོ་ཅིག་ལ་ད་ལྟ་ར་ལའིཕ་ནང་ལ་ཆེན་ཇི་བྱེད་དགོས་འདུག་ཤུགས་ཆེན་པོ། ང་ལ་ཆེན་ཇི་འགྱུར་བ་ཤུགས་ཆེན་པོ་ཅིག་ད་ང་ད་ལྟ་ཅིག་འགྲོ་བསྡད་དེ་ང་ཞེ་དྲག་ཅིག་དགའ་གི་མི་འདུག་ད་འདི་ཡང་སོ་སོ་གི་ཧེལ་ཐི་ཕྱོགས་ལ་ཡིན་སྲིད་ཀྱི་རེད། ང་སོ་སོ་གི་ཡང་ན་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་ཁ་རི་ཡར་ཕྱོགས་ལ་ཡིན་སྲིད་ཀྱི་རེད། ཨོ་ཁེ། མང་ཆེ་ཅིག་གིས་སི་ཊོང་ལི་རི་ལེ་ཤན་ཤིབ་ནང་མཐོང་གི་འདུག་ར། སོ་སོ་གི་ཅིག་ང་ད་ལྟ་ཅིག་འགྲོ་བསྡད་ཅིག་རི་ལེ་ཤན་ཤིབ་དེ་འདྲའི་འགྲོ་བསྡད་ཅིག་འདུག་ཡང་ན་སོ་སོ་སིང་གལ་ལའིཕ་འགྲོ་བསྡད་དེ་འདྲའི་འོ་འདི་ང་ཞེ་དྲག་སྣང་བ་འགྲོ་གི་མི་འདུག་བསམ་པ་འདྲ་བོ་ཡིན་སྲིད་རེད། ཡང་ན་ཡང་ཁྱེད་རང་ཚོ་ཁ་རི་ཡར་ཕ་དེ་འདྲ་ཡིན་སྲིད་རེད། ང་ད་ལྟ་གི་སི་ཅུ་ཨེ་ཤན་འདི་ང་ཞེ་དྲག་སྣང་བ་འགྲོ་གི་མི་འདུག་ང་ལ་ཨབ་གྷི་རེ་ཌི་དགོས་ཡོད་ལབ་ཤོག་ལའིཕ་ལ་ཆེན་ཇི་དགོས་ཡོད་ལབ་ཤོག་འོ་འདི་ཡིན་གྱི་རེད། ཨོ་ཁེ། ད་དེ་གས་ཀྱི་ཆེད་དུ་སི་པི་རིཊ་གི་མེ་སེ་ཇི་ག་རེ་སླེབས་ཀྱི་འདུག་ཟེར་ན་ར། ཁྱེད་རང་ཚོ་ལ་བེཌ་སི་པི་རིཊ། ད་ཁྱེད་རང་ཚོ་བེཌ་དེ་འདྲ་མཐོང་གི་ཡོད་ན་འདི་ཁྱེད་རང་ཚོ་ཡི་ཆེད་དུ་སའིན་རེད། ད་ར་སོ་སོ་ཕིལ་བྱས་ན་འགྲིག་རེད། ཨོ་ཁེ། ད་འདི་དངོས་གནས་བྱུང་ངེས་རེད་ཤེ་ན། Rebirth is assured ལབ་སོང་། ཨོ་ཁེ། ཆེན་ཇི་སླེབས་ཡ་ཁྱེད་རང་ཚོ་ཡི་ཆེད་དུ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འོ་འདི་ཆེན་ཇི་དེ་སླེབས་ཡ་100%་རེད། ཨེ་ཤོར་རེད་ལབ་ས། སེམས་ཁྲལ་ཁོ་ར་བྱེད་དགོས་མ་རེད། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་དེ་ཁྱེད་རང་གི་ཆེད་དུ་འབྱུང་གི་རེད། ཡོང་འགྱུར་གྱི་ཟླ་བ་དྲུག་ནི་ནང་ལ། ཨོ་ཁེ། འོ་འདི་སི་ཊོང་ལི་སྟོན་གྱི་འདུག་ར། ད་འདི་གི་ཆེད་དུ་ད་ཁྱེད་རང་ལ་ཏིས་ཅིག་ལམ་སྟོན་སླེབས་ཀྱི་འདུག་ད་འདིའི་སྐབས་སུ་ཁྱེད་རང་ལ་འདོད་པ་ཡོད་རྒྱུ་འདི་དཔེ་ གཙང་མ་མའིན་ལ་དཔེ་གཙང་མ་ཉར་དགོས་འདུག་ཨོ་ཁེ། དཔེ་གཙང་མ་ག་ཅི་ལབ་ན་ཡང་ཁྱེད་རང་ལ་ཀོན་ཕིའུ་ཤན་འདྲ་བོ་བྱས་འགྲོ། མཚམས་མཚམས་ང་འདི་འདོད་ཀྱི་འདུག་མཚམས་མཚམས་ང་འདོད་ཀྱི་མི་འདུག་མཚམས་མཚམས་ཡང་ང་འདི་དཔེ་འདོད་པ་ཤུགས་ཆེན་པོ་ཡོད་ལ་ལས་ཡང་ཚོར་བ་ཤུགས་ཆེན་པོ་འདུག་ལས། ཡང་མཚམས་མཚམས་ད་ཤ་ཤ་གས་མི་འདུག་བསམ་ཡ་འདུག་འོ་དེ་འདྲའི་ཅེན་ཇེས་ཞེ་དྲག་ལས་མ་བཅོ་བ་བྱས་དཔེ་སི་ཊོང་ལི་བསམ་བློ་གཅིག་འཁྱེར་ནས་ཨོ་ཁེ། ང་འདི་རང་འདོད་ཀྱི་ཡོད་ལས་ཤོག་ད་ཁྱེད་རང་གི་འདོད་པ་དེ་ག་རེ་དང་ག་རེ་ཡིན་པ་ཡིན་ནའི་རེད། ད་ར་ཅེན་ཇི་དེ་ཁྱེད་རང་གི་མི་ཚེ་ནང་ལ་ང་ལ་ཅེན་ཇི་དེ་ང་ལ་དགོས་ཡོད་ལས་ཤོག་ཟླ་བ་དྲུག་དེ་ནང་ལ་འོ་དེ་འདྲའི་མའིན་སེཊ་གཙང་མ་ཉར་དགོས་འདུག་ཨོ་ཁེ། དེ་གཙང་མ་ཉར་བ་ཡིན་ན་ཨ་ནི་ཁྱེད་རང་ལ་བྱུང་གི་ཡོད། ཨ་ནི་ཁྱེད་རང་གི་ཕལ་ཆེར་ཁ་ཤས་ཅིག་གི་ཆེད་དུ་དེ་ཊེ་རེ་ཝལ་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ཨིན་ཊར་ནེ་ཤ་ནལ་ཊེ་རེ་ཝལ་དུ་བྱེད་དགོས་ཡ་ཕར་ཚུར་ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་ཡ། ད་དེ་འདྲའི་གི་ཅེན་ཇེས་ཡང་ཡིན་སྲིད་རེད། ས་ཆ་ཤིབ་བྱེད་ཡ་ཁ་ཤས་ཀྱི་ཆེད་དུ་ནེ་ཤ་ནལ་ཡིན་པ་ནས་ཁ་ཤས་ཀྱི་ཨིན་ཊར་ནེ་ཤ་ནལ་ཁ་ཤས་ཀྱི་ཆེད་དུ་ཡང་སི་ཊི་ཅེན་ཇི་བྱེད་ཡ། ཨ་ནི་ས་ཆ་ཅེན་ཇི་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་ཤིབ་དང་ཅེན་ཇི་དང་དེ་འདྲའི་གི་འདོད་པ་ཡོད་མཁན་དེ་འདྲ་ཅིག་ཡོད་ས་རེད་འདི་ནང་ལ། ཨོ་ཁེ། དེ་ཡིན་དུས་དེ་གའི་གི་ཆེད་དུ་ཡང་ཁྱེད་རང་ཚོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅེན་ཇི་དེ་སླེབས་ཀྱི་འདུག་རི་ལེ་ཤན་ཤིབ་ནང་ལ་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་གི་ཨོ་ཁེ། གཅིག་བྱས་ན་ཁ་ཤས་ཅིག་གི་ཆེད་དུ་ཀ་རི་ཡར་གྱི་ཆེད་དུ་ཊེ་རེ་ཝལ་ཡིན་གྱི་རེད། ཁ་ཤས་ཀྱི་ཆེད་དུ་རི་ལེ་ཤན་ཤིབ་ཀྱི་ཊེ་རེ་ཝལ་ཡིན་གྱི་རེད། ཨོ་ཁེ། ཁྱེད་རང་ཚོ་གི་ཊེ་རེ་ཝལ་བྱེད་དགོས་ཡ་གཅིག་མཐོང་གི་འདུག་ཁྱེད་རང་ཚོ་དེ་ང་ཊེ་རེ་ཝལ་དེ་བྱེད་དགོས་ཡོད་བསམ་ཡ་ཆོད། ད་ང་ལས་ཀ་དེ་གི་དོན་དག་ལ་ཨ་ནི་ས་ཆ་འདི་ལ་འགྲོ་དགོས་ཡོད་ལབ་ཡ་ཆོད། ཡང་ན་སོ་སོ་རི་ལེ་ཤན་ཤིབ་ལའིཕ་པཱར་ཊ་ནར་དེ་འདྲའི་གི་ཆེད་དུ་ང་ས་ཆ་འདི་ན་འགྲོ་དགོས་ཡོད་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ལའིཕ་པཱར་ཊ་ནར་དེ་ཁྱེད་རང་གི་ཆེད་དུ་ཚུར་སླེབས་དགོས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ཡིན་ནའི་ད་འོ་འདི་ཨེག་ཛེག་ལི་ཕུལ་ཕིལ་ཆགས་ཀྱི་ཡོད་པ་མཐོང་གི་འདུག་ཊེ་རེ་ཝལ་བྱེད་ཀྱི་ཡོད་པ་མཐོང་གི་འདུག་འདི་ཊེ་རེ་ཝལ་འདི་ཝེ་རི་པོ་ཟི་ཊིབ་ཊེ་རེ་ཝལ་མཐོང་གི་འདུག་ཡག་པོ་དཔེ་ཆགས་ཀྱི་ཡོད། འདི་ཊེ་རེ་ཝལ་འདི་བྱས་ན་ཨ་ནི་ཁྱེད་རང་གི་ཆེད་དུ་འདོད་པ་ཁྱེད་རང་གི་ཡོད་རྒྱུ་ཅིག་ཡོད་ར། ཕལ་ཆེར་ཕུལ་ཕིལ་འགྲུབ་ཀྱི་ཡོད་མཐོང་གི་འདུག་ཡིན་ནའི་འདི་གི་ཆེད་དུ་གའི་ཌེན་སི་ག་རེ་འདུག་ལབ་མའིན་སེཊ་དཔེ་ཀི་ལི་ཡར་བཞག་ལབ་ཤག་ཡིན་ལ་མིན་ལ་ཡིན་ལ་མིན་ལ་འགྲོ་མ་ཡིན་པ། Exactly, I need this, I want this ལབ་ཤག་ང་ལ་འདི་རང་དགོས་ཡོད། འོ་འདི་ནི་དཔེ་གཙང་མ་བཞག་ཨ་ནི་འདི་ཕྱོགས་ལ་རྒྱུགས་དང་ལབ་འདུག་ཨོ་ཁེ། ད་དེ་ཡང་འདི་ཊེ་རེ་ཝལ་འདི་ཁ་ཤས་ཆེད་དུ་ཡང་སོ་སོ་མའིན་ཌི་ཊེ་རེ་ཝལ་དེ་འདྲ་ཡིན་སྲིད། ཨོ་ཁེ། མའིན་ཌི་ཊེ་རེ་ཝལ་ངས་ག་རེ་ཞུ་གི་ཡོད་ལབ་ན་སི་པི་རི་ཅུ་ཨལ་གྱི་ལམ་ཁ་ལ་ལབ་ཡོད། ད་ཆོས་ཀྱི་ཕྱོགས་ལ་འགྲོ་དུས་སོ་སོ་བསམ་བློ་ཁོ་རང་འགྱུར་བ་བཏང་། བསམ་བློ་འཁྱེར་སྟངས་ཁོ་རང་འགྱུར་བ་བཏང་། བྱེད་སྟངས་འགྲོ་སྟངས་ཁོ་རང་འགྱུར་བ་བཏང་ཅིག་ཡོད་ར། སོ་སོ་ཡོང་དེ་འདྲའི་གི་ཅེན་ཇི་ཡང་ཡིན་སྲིད། ཨོ་ཁེ། ད་ག་རེ་ཡིན་པ་ནི་ཁྱེད་རང་གི་ཆེད་དུ་འདི་ཅེན་ཇི་ཆེན་པོ་འདི་ཁྱེད་རང་ལ་བྱུང་གི་འདུག་ཟླ་བ་དྲུག་འདི་ནང་ལ། ཨོ་ཁེ། ཨ་ནི་ཁྱེད་རང་དཔེ་ག་ལབ་རེད། ད་སི་པི་རི་ཅུ་ཨལ་ཡིན་པ་ཡིན་ན་ཨ་ནི་སོ་སོ་དཔེ་ཌི་ཊེཆ་ཕིལ་བྱས་ཤག་ད། ད་སྔོན་མ་འགྲོ་ང་དཔེ་འདོད་པ་ཆེན་པོ་ཆེན་པོ་ལིང་མི་འདུག་ལབ་ཤག་ད་འདོད་པ་ད་རྒྱུ་ནོར་ལོངས་སྤྱོད་ཀྱི་ཕྱོགས་ལ་འདོད་པ། ཨ་ནི་མི་ཡི་ཕྱོགས་ལ་འདོད་པ། ཅིག་ང་ཚོ་འདོད་པ་མང་པོ་འགྲོ་ཅི་ཡོད་ར། ཚང་མ་ལས་དེ་ཐག་རིང་པོ་འགྲོ། ཝོརལ་ཌི་ལི་འཛམ་གླིང་གི་ང་རང་ཚོ་ཡི་ཕྱིའི་དངོས་པོ་དེ་གའི་ལ་ར་དེའི་འདོད་པ་རང་བཞིན་གྱི་ཞེ་དྲག་ལིང་མི་འདུག་ལབ་ཤག་ད་ང་ནང་ལོགས་ལ་སོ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 ་ལ་དཔེ་ཚོར་བ་ཕིལ་ཤུགས་ཆེན་པོ་ལས་ནང་ལོགས་ལ་སོ་སོ་སོ་མཉམ་དུ་དུས་ཚོད་འཁྱེར་ནས་དེ་ཡ་སྒོམ་ཉམས་ལེན་འགྲོ་བྱས་དེ་ནི་མ་ཤི་ད་འདོད་པ་ཞེ་དྲག་ལིང་ན་འོ་དེ་འདྲ། ད་དེ་ཡང་དེ་ཞིག་ཧའི་ལེ་ཝལ་ཆགས་ཟེར་ར། སི་པི་རི་ཅུ་ཨལ་ཨེག་ཛེག་ལི་ཆོས་རང་གི་ལམ་ཁ་ལ་ཞུགས་མཁན་དེ་ཚོ་ཡི་ཆེད་དུ་ཆགས་ཀྱི་འདུག་ར། འོ་དེ་འདྲའི་གི་ཁྱེད་རང་ཚོ་ཕུལ་ཕིལ་འདོད་པ་ཅིག་འགྲུབ་ཀྱི་ཡོང་དེ་འདྲ་མཐོང་གི་འདུག་ཨོ་ཁེ། ད་འདི་ག་རེ་གསུམ་པ་བྱས་ཟེར་ར། འདི་ད་ཁྱེད་རང་ཚོ་ལ་དང་པོ་དེ་དང་གཉིས་པ་དེ་དེ་ཞིག་ལབ་དང་དེ་འདྲའི་ཀ་ནེག་ཤན་འདུག་ར། དེ་ཡིན་དུས། ཨོ་ཁེ། ཨེ་ལོན་ཊའིམ། ད་འདི་ངའི་སེམས་པ་ལ་འདི་ཝོལ་ཊིག་ཨེ་ནར་ཇི་ལས་ས་འདི་རང་མཐོང་གི་འདུག་ར། ཨ་ནི་ངས་ཀོན་ཕོར་མེ་ཤན་ཀར་ལས་ངས་ད་ལྟ་ཞུ་བ་ནང་བཞིན་གྱི་ད་ག་རང་ཁྱེད་རང་ཚོ་ར་འདི་ཀར་དེ་དེ་སེ་འདྲེ་བས་ན་མ་ཤེས། ཨ་ནི་ཁྱེད་རང་ཚོ་ངས་ད་ལྟ་ཞུ་བ་ནང་བཞིན་གྱི་ར་སི་པི་རི་ཅུ་ཨལ་གྱི་ལམ་ཁ་ལ་ཆོས་ཀྱི་ལམ་ཁ་ལ་ཞུགས་མཁན་འདི་གའི་གི་ཆེད་དུ་མེ་སེ་ཇི་སི་ཊོང་ལི་ག་རེ་འདུག་ཨེ་ལོན་ཊའིམ། སོ་སོ་གཅིག་པུ་ར་དུས་ཚོད་འཁྱེར་ཡ་འོང་འདི་ཡག་པོ་མཐོང་གི་འདུག་ཨོ་ཁེ། ཨ་ནི་ད་འདི་བྱས་ནས་ཁྱེད་རང་ཚོར་ད་དང་པོ་འདི་ལ་ག་རེ་འདྲ་བོ་ཞིག་འདུག་ར། གཉིས་པ་འདི་ལ་ག་རེ་འདྲ་བོ་ཞིག་འདུག་སྟོན་དགོས་འདུག་ཀོན་ཕོར་མེ་ཤན། ཨོ་ཁེ། Friendship. This connection is based on friendships. ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ཡང་ཁ་ཤས་ཅིག་གི་ཆེད་དུ་ད་དཔེ་སེ་ལི་བྷི་རེཊ་ཤུགས་ཆེན་པོ་བྱས་ཤིང་ངས་ད་གི་མཐོང་གི་འདུག་ལ་བཟང་མོ་དེ་ཁྱེད་རང་ཚོ་གི་ཆེད་དུ་ཕི་རེན་ཌི་གི་ཨེ་ནར་ཇི་ཁྱེད་རང་ལ་ཤུགས་ཆེན་པོ་ཡང་མཚམས་མཚམས་ཁྱེད་རང་ཨེ་འདྲ་ཡིན་སྲིད། ཨོ་ཁེ། ད་ཁྱེད་རང་ཚོ་ནང་ལ་སུ་ཡིན་པ་ཡིན་ན་སོ་སོ་ལ་ང་ཕི་རེན་ཌི་ཤིབ་ཡག་པོ་བྱེད་དགོས་འདུག་བསམ་ཡས་དེ་འདྲ་མེད། འོ་དེ་འདྲ་ཡིན་སྲིད་རེད། དེ་གའི་གི་ཆེད་དུ་ཁྱེད་རང་ཚོ་ལ་ཕི་རེན་ཌི་ཤིབ་གི་ཀ་ནེག་ཤན་སླེབས་ཀྱི་ཡོད་པ་འདི་མཐོང་གི་འདུག་ཁྱེད་རང་ཚོ་གི་ཟླ་བ་དྲུག་གི་ནང་ལ་ར་ཕི་རེན་ཌི་ཤིབ་གི་ཀ་ནེག་ཤན། Unseen love གི་ཨེ་ནར་ཇི་སླེབས་འདུག་ཨོ་ཁེ། ལབ་གི་ཨེ་ནར་ཇི་འདི་ད་ཁྱེད་རང་ཚོ་ལ་དང་པོ་འདི་ངས་ད་གིན་ཞུ་བ་ནང་བཞིན་ཁྱེད་རང་ཚོ་ལ་ད་རི་ལེ་ཤན་ཤིབ་ལ་ཁྱེད་རང་གི་ཅིག་འདོད་པ་ཡོད། ད་ལྟ་འགྲིག་གི་མི་འདུག་བསམ་བསྡད་ཅིག་ཁྱེད་རང་ག་ཅིག་སྒྲུབ་ཀྱི་འདུག་ལབ་ཡ་དེ་ར། དེ་ད་ལྟ་ཁྱེད་རང་གིས་ཁྱོན་ནས་མཐོང་ཐུབ་ཀྱི་མེད་པ་དེ་ད་སྒྲུབ་ཡ་ད་ང་སྒྲུབ་ཀྱི་མི་འདུག་བསམ་བསྡད་མ་ཤེས། སྒྲུབ་ཡ་ཡ་ཆན་སི་ཡ་ཞེ་དྲག་མཐོང་གི་མི་འདུག་བསམ་ཡ་དེ་འདྲ་ཡིན་ཟེར་རོ། ཁྱེད་རང་གིས་ད་འདི་ད་སྒྲུབ་ཡ་དུས་ཚོད་འགྲོ་ལི་གི་ཡོད་ན་མེད་ན་ད་ལས་དུ་ཁུག་མ་རེད་འགྲོ། འོ་དེ་འདྲའི་འགྲོ། གིབ་ཨབ་ཀྱི་ཨེ་ནར་ཇི་ནང་སླེབས་ཡོང་དུས། གིབ་ཨབ་ལབ་ནའི་འགྲིག་འདུག་ཡང་ན་སར་རེན་ཌར་གྱི་ཨེ་ནར་ཇི། ཨོ་ཁེ། ད་འདི་ད་ཡོང་ཡ་ཡིན་ས་མ་རེད་བསམ་བསྡད་པའི་སྐབས་སུ་ཨ་ནི་ཁྱེད་རང་ལ་འོ་འདི་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ཟླ་བ་6་འདི་ནང་ལ་ག་དུས་བྱུང་གི་འདུག་ལབ་ན། ཨེག་ཛེག་ལི་འདི་ཁྱེད་རང་གིས་ད་སོ་སོ་ད་འདི་ད་ཡོང་ཡ་ཡིན་ས་མ་རེད། ད་ངས་འདོད་པ་ང་ཚོ་ཨེ་འདྲ་བྱུང་གི་ད་མཚམས་མཚམས་ཨ་འདི་ཀོ་ཀོ་ཀོ་ལ་ཅིག་ཤུགས་རྒྱབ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 ་མ་འགྲུབ་ཡ་ཆོག་ལས་ཀ་འདི། ད་ཉི་མ་ཞིག་ད་ཡོང་ཡ་ཡིན་ས་མ་རེད་ལབ་ནས་ང་ཚོ་སར་རེན་ཌར་འགྲོ་གི་བྱེད་ཀྱི་འདུག་ད་བེསི་ཨེ་ནར་ཇི་འདི་སར་རེན་ཌར་ཡང་གི་བྱེད་ཀྱི་འདུག་ར། དེ་ཡིན་དུས་ང་ཚོ་གིས་ད་ཡོང་ཡ་ཡིན་ས་མ་རེད། ད་ག་རེ་བྱུང་ནི་བྱུང་འགྲོ་བཞག་བཞག་དུས་ཧོབ་སི་ལ་འགྲུབ་འགྲོ་ཡ་ཤོག་སོ་སོ་ལས་ཀ་དེ། འོ་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་འདི་ཡིན་དུས། ཨོ་ཁེ། ད་འོ་འདི་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་ཁྱེད་རང་ཚོ་གིས་ཤེས་འདུག་འོ་དེ་དུས་འགྲུབ་འགྲོ་ཡ་ཅིག་ལས་ཀ་དེ་ར། ད་ལས་ཀ་འདི་ལབ་ནའི་འགྲིག་འདུག་རི་ལེ་ཤན་ཤིབ་ཡིན་སྲིད་རེད། ཁ་རི་ཡར་ཕཱཐ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ནི་ཁྱེད་རང་གི་ཆེད་དུ་འདོད་པ་ཤུགས་ཆེན་པོ་ཡོད་དགོས་ཅིག་ཡ། འདི་འགྲུབ་ཀྱི་མི་འདུག་བསམ་ཉོབ་དེ་ཤི་ཡོད་ས་རེད། ཁྱེད་རང་གི་འོ་འདི་འགྲུབ་ཀྱི་ཡོད་མཐོང་གི་འདུག་དེ་ཡང་ག་དུས་འགྲུབ་ཀྱི་འདུག་ལབ་ན་ཁྱེད་རང་གི་སར་རེན་ཌར་བྱེད་པའི་སྐབས་སུ་ཁྱེད་རང་གི་དོན་འདི་འགྲུབ་ཀྱི་ཡོད། ཨོ་ཁེ། དཀོན་མཆོག་གིས་གནང་གི་ཡོད། ཁ་ཅིག་ལ་ང་ཚོ་ག་དུས་ནས་ང་རང་ཚོ་ཀོན་ཊོལ་བྱེད་རྩིས་ཀྱི་དང་ད་ཡོང་ཐུབ་པ་བྱེད་ཀྱི་འདི་ད་རག་ཐུབ་པ་བྱེད་ཀྱི་རག་ཐུབ་པ་བྱེད་ཀྱི་ལབ་ཀོན་ཊོལ་བྱེད། ད་དེ་དུས་མ་རག་ཡ་ཅོ། ད་བཞག་ཤོག་ལ་ད་ཡུ་ནི་ཝར་སི་ལག་པ་ལ་བཞག་བཞག་ཡོད་ར། ད་དཀོན་མཆོག་ལག་པ་ལ་རེད། ད་རག་ཡིན་ས་མ་རེད། ད་ཨིན་འགྲོ་ལབ་དུས་དཀོན་མཆོག་གིས་གནང་འགྲོ་ཡ་ཤོག་ཡུ་ནི་ཝར་སི་གིས་མ་སོང་ན་བཏང་ཁྱེད་རང་ཕྱོགས་ལ་བཏང་ཡ་ཤོག་འོ་འདི་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། གང་ལྟར་ཁྱེད་རང་ཚོ་གི་ཆེད་དུ་fulfillment very strong energy འདུག་ར། ད་འདི་fulfillment འདི་ཁྱེད་རང་གིས་ག་རེའི་ཕྱོགས་ལ་འདོད་ཀྱི་འདུག་ཕལ་ཆེར་རི་ལེ་ཤན་ཤིབ་ལ་strong ལི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། རི་ལེ་ཤན་ཤིབ་ཕྱོགས་ལ་strong མཐོང་གི་འདུག་ཨ་ནི་ཡང་ཁ་རི་ཡར་ཕཱཐ་ལ་ཏིས་མཐོང་གི་འདུག་མཐོང་ཡ་ད། ཨོ་ཁེ། ཁྱེད་རང་ཚོ་བིའུ་ཝར་ནང་མང་པོ་ཅིག་གི་ཆེད་དུ་རི་ལེ་ཤན་ཤིབ་ནང་ལ་ཡག་པོ་མཐོང་གི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ཡང་ཁ་རི་ཡར་སྒང་ལ་ཡག་པོ་དགོས་ཡོད་བསམ་མཁན་དེ་འདྲ་ཡོད་ས་རེད། དེ་གའི་གི་ཆེད་དུ་ཡང་ཁྱེད་རང་ཚོ་ལ་ཅིག་བསམ་བློ་གཙང་མ་འཁྱེར་ནས་འགྲོ་དང་ནི་ཁྱེད་རང་གི་ལས་ཀ་དེ་འགྲུབ་ཀྱི་འདུག་ལབ་ཤེས། ཨོ་ཁེ། བསམ་བློ་གཙང་མ་མིན་སི་ད་ཀོན་ཕིའུ་ཤན་མེད་པ་བྱས། དཔེ་mindset clarity ང་ལ་འདི་རང་དགོས་ཡོད་འགྲོ་ཡོད། འོ་དེ་འདྲ་ཁྱེད་རང་ལ་འགྲུབ་ཀྱི་འདུག་ལབ་ཤེས་འདུག་ཨ་ནི་སི་པི་རི་ཅུ་ཨལ་ཡིན་པ་ན་ཁྱེད་རང་ཚོ་ཌི་ཊེཆ་ཕིལ་བྱེད་ཀྱི་ཡོད་ར། དེ་ཞིག་ཨ་ནི་alone time སོ་སོ་མཉམ་དུས་ཚོད་བཏང་དེ་ཉིན་འགྲོ་ཡོང་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་ཨོ་ཁེ། ཟླ་བ་6་very beautiful energy སླེབས་སོང་། དཔེ་ཧང་སང་ཡ་སྙིང་རྗེ་མོ་འདུག་ཨེ་ནར་ཇི་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་དེ་འདྲའི་འགྲོ་ཅིག་ཆགས་སོང་། རི་ཌིང་འདི་རེ་ཟོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཡང་ཐུགས་རྗེ་ཆེ། བརྙན་ཐུང་འདི་ལ་དགའ་རྟགས་ཡིན་གཅིག་གནང་རོགས་བྱེད། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གཉིས་པ་ཚོ། ཨ་ནི་ཁྱེད་རང་ཚོ་གི་རུ་ཁག་གི་ངོས་ནས་བདམས་པ་ཡིན་ན་ཡང་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་གླང་དང་སྦྲུལ་དང་བྱ་གསུམ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་འབྱུང་འགྱུར་གྱི་ཟླ་བ་6་འདི་ནང་ལ་blessing གསུམ་ལབ་ནས་བྲིས་འདུག་ཁྱེད་རང་གི་དོན་ཆེན་པོ་ཆེན་པོ་གསུམ་ག་རེ་ག་རེ་འགྲུབ་ཀྱི་འདུག་ལབ་ཤོད་ར། འོ་དེ་བྱས་ཡང་ན་ཁྱེད་རང་ལ་ལམ་འགྲོ་གསུམ་ག་རེ་ག་རེ་བྱུང་གི་འདུག་ལབ་ནས་མ་འགྲིག་པ་མི་འདུག་ག། Hummingbirds. It's beautiful card. Wombat spirit. Hummingbird. ག་ནི་སྙིང་རྗེ་མོ་འདུག Wombat. འདི་ཁྱེད་རང་ཚོ་animal spirit གི་ཁཱཌ་རེད་ར། དེ་དུས་animal spirit དེ་གི་ཁྱེད་རང་ཚོ་གི་མཐོང་རྒྱུ་ཡོད་ན་seahorse དེ་སྙིང་རྗེ་དྲགས་seahorse དང་། ཨོ་ཁེ། ཁྱེད་རང་ཚོ་གི་animal དེ་གི་མཐོང་རྒྱུ་ཡོད་ན་ཁྱེད་རང་ཚོ་གི་ཆེད་དུ་ད་ག་རང་རྟགས་མཚན་སྟོན་གྱི་ཡོད་ད་ར། ཨོ་ཁེ། འདི་ཁྱེད་རང་གི་རི་ཌིང་འདི་ཁྱེད་རང་རང་གི་ཆེད་དུ་རེད། ཁྱེད་རང་རང་གི་ཆེད་དུ་མེ་སེ་ཇི་རེད་ལབ་ནས་སི་པི་རི་ག་ལབ་རེད། སི་པི་རི་ཊི་ལབ་ནས་བྲིས་འདུག་ཡང་ན་ཁྱེད་རང་ཚོ་ཅིག་སོ་སོ་ད་ཡོད་ར། སོ་སོ་ལམ་སྟོན་བྱེད་མཁན་ནམ་རྒྱུན་སོ་སོ་ཡི་དད་པ་བྱེད་ས་དེ་གས་ཀྱི་ཁྱེད་རང་གི་ཆེད་དུ་ལམ་སྟོན་རང་རེད། ཨེག་ཛེག་ལི་ལབ་ནས་སོ་སོ་འོང་དེ་འདྲ་ཁྱེར་ན་འགྲིག་གི་ཡོད་རེད། ཨོ་ཁེ། ག་ཅི་ལབ་ན་animal spirit ལབ་དུས་ད་དེ་གས་hummingbird spirit ད་ཁྱེད་རང་ཚོ་གི་ཧོབ་སི་ལ་ཊི་ཝི་དེ་བ་ལ་རེད། པར་དེ་བ་ལ་རེད། ཧོབ་སི་དེ་བ་ཕོན་ནང་འདི་ལྟ་དེ་དུས་རེད། ཡང་ན་ཕྱི་ལོགས་དེ་བ་ཡར་མར་འགྲོ། ཡང་ཅིག་འཁྱམ་འཁྱམ་འགྲོ་འགྲོ་ཨེ་འདྲ་ཛུ་འགྲོ་ད་པཱརྐ་ཨེ་འདྲ་སླེབས་དུས་ནི་hummingbirds ཨེ་འདྲ་མཐོང་ཡ་འགྲོ་ད་འོ་དེ་འདྲ་ཅིག་ཡོད་ར། ད་ག་རེ་ཡིན་པ་ཡིན་ནི་ད་ཡང་ན་hummingbird བྱས་ཡང་ན་wombat spirit ཨོ་ཁེ། wombat ཡང་ན་seahorse མཐོང་ཡ་དེ་རེད། ད་དེ་གི་ཚང་མ་ཁྱེད་རང་གི་ཆེད་དུ་དེ་རི་ཌིང་ཁྱེད་རང་རང་གི་ཆེད་དུ་རེད། དེ་མེ་སེ་ཇི་ཁྱེད་རང་རང་གི་ཆེད་དུ་སླེབས་ཀྱི་ཡོད་རེད། ཁྱེད་རང་གི་ཝིཤ་གསུམ་ག་རེ་ག་རེ་ཕུལ་ཕིལ་བྱེད་ཀྱི་འདུག་ཟླ་བ་6་དེ་ནང་ལ་ར། ཡོང་འགྱུར་གྱི་ཟླ་བ་6་དེ་ནང་ལ་འོང་དེ་འདྲའི་སྐད་ཤེས་ཡོད་རེད། ཨོ་ཁེ། ཨ་ནི་hummingbird spirit be here now ཨོ་ཁེ། ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་འདུག present mind ལ་ཤུགས་ཆེན་པོ་དེ་ཊ་རའི་བྱེད་ལབ་ཀྱི་འདུག་ཨོ་ཁེ། ད་འདི་ཁག་པོ་ད་ཡོད་རེད། ཡིན་ནའི་ད་ཊ་རའི་བྱེད་དགོས་ཡ་འདི་གཅིག་སླེབས་འདུག་ག་གཅིག་བྱས་ན་ཡང་ཁྱེད་རང་ཚོ་སི་པི་རི་ཅུ་ཨལ་མའིན་ཌི་སེཊ་དེ་སྒོམ་ཉམས་ལེན་དང་དེ་འདྲ་ལ་དབྱིངས་ཡོད་མཁན་དེ་འདྲ་ཡིན་སྲིད་རོ། གལ་ཏེ་གི་ཆེད་དུ་ཡིན་པ་ནས་ཡག་ཤོས་དེ་ག་རེ། པི་རེ་ཛེན་ཊི་མོ་མེན་ཊི་མའིན་ཌི་འདི་ད་ལྟ་བ་ལ་བཤད། ད་ལྟ་ལ་བཤད་ཡ་ཕར་ཚུར་བློ་འཁྱམ་མ་བཅུག་ཡ་འོང་འདི་སྐད་ཤིག་ཡོད་ར། ད་རང་ཧ་མིང་བར་ཌི་སི་པི་རིཊ་གི་འོང་དེ་འདྲ་མེ་སེ་ཇི་ཅིག་ཁྱེར་སླེབས་འདུག་ག་ད་འདི་བྱེད་ཐུབ་ན་བྱས་ན་ཁྱེད་རང་ཚོ་ལ་ག་རེ་དོན་ག་རེ་འགྲུབ་ཀྱི་འདུག་ལབ་ཤོད་ར། མའིན་ཌི་པི་རེ་ཛེན་ཊི་སྒང་ལ་བཞག་འདུག་ཝའི་ར། ག་བྱས་ནས་བཞག་འདུག་པི་རེ་ཛེན་ཊི་སྒང་ལ། པི་རེ་ཛེན་ཊི་སྒང་ལ་བཞག་ན་ག་རེ་འགྲུབ་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། ག་རེ་འགྲུབ་ཀྱི་འདུག་ཟེར་ན་ར། མའིན་ཌི་པི་རེ་ཛེན་ཊི་སྒང་བཞག་ན་ཀར་གཉིས་ཐམ་པ་ལས་ག་རེ་འགྲུབ་ཀྱི་འདུག་ཨོ་ཁེ། ད་ག་རང་ཀོན་ཕོར་མེ་ཤན་ཀར་ལས་གྷི་རེཊ་ཕུལ་ཕིལ་བྱེད་འདུག་ཨོ་ཁེ། ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་ལྟ་འདི་སྔོན་གྱི་བརྙན་ཐུང་འདི་ནང་ལ་ངས་གྷི་རེཊ་ཕུལ་ཕིལ་བྱེད་དགོས་ཡ་གི་ཁྱེད་རང་ཚོ་ལ་ག་རེ་ག་རེ་འདུག་ཨ་ནི་ག་ཅི་ནས་ཕུལ་ཕིལ་བྱེད་དགོས་རེད་ལབ་ཤོད་པ་འདི་ཚང་མ་ངས་ཡག་པོ་ཅིག་འགྲེལ་བཤད་རྒྱག་ཡོད། ད་ག་རང་ཨེག་ཛེག་ལི་དཔེ་གྷི་རེཊ་ཕུལ་ཕིལ་བྱེད་དགོས་ཡ་གི་ཨེ་ནར་ཇི་སླེབས་འདུག་ད་འོན་ཏེ་ཁྱེད་རང་གི་ཕལ་ཆེར་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་ས་རེད། ཨོ་ཁེ། མང་ཆེ་ཅིག་གི་ཆེད་དུ་རི་ལེ་ཤན་ཤིབ་ཕྱོགས་ལ་རང་མཐོང་གི་འདུག་ཁྱེད་རང་ཚོ་ག་ཆེ་ཨེ་ནར་ཇི། ཨ་ནི་འདི་གཅིག་བྱས་སོང་། ཨ་ནི་གཉིས་པ་འདི་ཁྱེད་རང་ཚོ་གི་ག་རེ་མཐོང་གི་འདུག་ལབ་ན། པེན་ཊི་ཀལ་སི་གི་ཨེ་ནར་ཇི་ལབ་དུས་ཁྱེད་རང་ཚོ་ལས་ཀ་བྱེད་ས་ལ་ཡིན་སྲིད་རེད། ཨོ་ཁེ། ལས་ཀ་བྱེད་ས་ལ་སོ་སོ་ཡི་འདོད་པ་ཅིག་འདུག་ལས་ཀ་ང་ལ་དེ་འདྲ་ཞིག་དགོས་ཡོད། ལས་ཀ་ནང་ལ་ང་ལ་གོ་གནས་དེ་འདྲ་ཞིག་དགོས་ཡོད། ཨོ་ཁེ། ད་འོ་དེ་འདྲའི་ཨེ་ནར་ཇི་ཅིག་མཐོང་གི་འདུག་ད་འདི་ག་རེ་ཡིན་ན་ཡང་འདི་ཁྱེད་རང་ཚོ་གི་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ང་ལ་ལས་ཀ་སི་ཊེ་བལ་ཇོབ་དགོས་འདུག་ལབ་ཤོག་ང་ལ་ལས་ཀ་དེ་སི་ཊེ་བལ་ཕིའུ་ཅར་ཡོད་ཀྱི་འོ་དེ་འདྲ་དགོས་འདུག་དེ་འདྲ་ཡིན་སྲིད་རེད། ཨོ་ཁེ། གཅིག་བྱས་ན་ཁྱེད་རང་ཚོ་ཅིག་རི་ལེ་ཤན་ཤིབ་ཡང་མཐོང་གི་འདུག་རི་ལེ་ཤན་ཤིབ་ནང་ལ་ང་ལ་ཕུལ་ཕིལ་མེན་ཊི་དགོས་འདུག་ང་ལ་སི་ཊེ་བི་ལི་ཊི་དགོས་འདུག་ལབ་ཤོག་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་དེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཅིག་ཡོང་འགྱུར་གྱི་ཟླ་བ་དྲུག་དེ་ནང་ལ་ཁྱེད་རང་ཚོ་ཅིག་དེ་ཕུལ་ཕིལ་དེ་ཌྲིམ་དེ་ཁྱེད་རང་ཚོ་ཅིག་ཕུལ་ཕིལ་ཆགས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ཕལ་ཆེར་རི་ལེ་ཤན་ཤིབ་མཐོང་གི་འདུག་ཡིན་ནའི་ཁྱེད་རང་ཚོ་ཇོབ་ནང་ལ་བཞག་ནས་མ་འགྲིག་པ་མི་འདུག་ཁྱེད་རང་ཚོ་ཅིག་འདོད་པ་འདུག་ཨོ་ཁེ། ཅིག་གོ་གནས་ཡག་པོ་ཅིག་དགོས་ཡོད། སི་ཊེ་བལ་ཇོབ་དགོས་ཡོད་བསམ་ཡ་དེ་གས་ཀྱི་ཆེད་དུ་ཇོབ་ཡང་རག་གི་ཡོད་མཐོང་གི་འདུག་ཇོབ་ནང་ལ་བྱེད་མཁན་ཇོབ་བྱེད་མཁན་ཡིན་པ་ཡིན་ནའི་ཁྱེད་རང་གི་ཡང་སི་ཁིའུར་ཁྱེད་རང་ལ་སི་ཊི་ཡག་པོ་ཅིག་དགོས་འདུག་གོ་གནས་ཡག་པོ་ཅིག་དགོས་འདུག་ལབ་ཤོག་སོ་སོ། འོ་འདི་བྱུང་གི་ཡོད་མཐོང་གི་འདུག་ཁྱེད་རང་དཔེ་ཕུལ་ཕིལ་ཕིལ་བྱེད་ཀྱི་ཡོད། སོ་སོ་འདོད་པ་ཚིམ་པོ་བྱུང་གི་ཡོད། འོ་འདི་རི་ལེ་ཤན་ཤིབ་ཕྱོགས་ལ་ཡང་མཐོང་གི་འདུག་ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་སོ་སོ་པེ་རེན་ཊི་སི་གི་ས་པོར་ཊི་དགོས་ཡོད་བསམ་མཁན་དེ་གའི་ཆེད་དུ་ཡང་ས་པོར་ཊི་ཤུགས་ཆེན་པོ་མཐོང་གི་འདུག་ཡོང་འགྱུར་གྱི་ཟླ་བ་དྲུག་དེ་ནང་ལ། ཨ་ནི་ཡང་ན་ཁྱེད་རང་གི་པེ་རེན་ཊི་སི་གི་ཆེད་དུ་ཅིག་པྲོ་ཝའིཌ་བྱས་དང་ཧེལ་པ་བྱས་འགྲོ་དང་པེ་རེན་ཊི་སི་ལ་དཔེ་སར་པ་རའི་ཛི་བྱེད་ཐུབ་ཡ་དེ་འདྲ་ཡིན་སྲིད། ཨོ་ཁེ། འོ་དེ་འདྲ་གི་ཁེ་པེ་བི་ལི་ཊི་སི་ཆགས་ཀྱི་ཡོད། ཁྱེད་རང་ལ་ནུས་པ་དེ་སླེབས་ཀྱི་ཡོད། འོ་དེ་ཡང་མཐོང་གི་འདུག་ཅེས། ད་དེ་ཁྱེད་རང་ཚོ་ཅིག་ཝིཤ་ཕར་སི་ཊི་ཝིཤ་བྱས་ཟེར་ན། སེ་ཀེན་ཌི་ཝིཤ་གང་སླེབས་ཡོང་དུས། Wombat spirit, be at home. ཡིན་གཅིག་དྲན། ཁྱེད་རང་ཚོ་ད་ལྟ་ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲ་ཡིན་སྲིད་ཀྱི་རེད། སོ་སོ་ས་ཆ་གཞན་པ་ཞིག་ལ་བསྡད་ཀྱི་ཡོད་ཅེས་འོ་འདི་ལ་ཧོམ་དུ་ཕིལ་བྱེད་ཀྱི་མི་འདུག་ལབ་ཤོག་སོ་སོ། དེ་ས་ཆ་དེ་ལ་ད་ང་ལས་ཀ་དང་ད་སོ་སོ་རི་ལེ་ཤན་ཤིབ་དང་དེ་འདྲའི་གི་ཐོག་ནས་བསྡད་ཀྱི་ཡོད། མ་གཞི་འདི་ས་ཆ་དེ་ལ་ང་བསྡད་འདོད་ཤུགས་ཆེན་པོ་ཞེ་དྲག་སླེབས་ཀྱི་མི་འདུག་ལབ་ཤོག་འོ་དེ་འདྲ་ཡིན་སྲིད་རོ། ཁྱེད་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་སི་པི་རིཊ་གི་འདི་ཡིན་དུས་ཁྱེད་རང་ཚོ་གང་ཐུབ་ཐུབ་ཧོམ་ཕིལ་བྱེད་སྲིད་རྒྱབ་ལ་ཤི་ངས་འོ་དེ་འདྲའི་ཡང་གའིཌ་སླེབས་ཀྱི་འདུག་ར། ནང་རང་དུ། ག་རེ་ལེན་དུས་ཁ་ཆེ་བོ་རེད། ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་ག་རེ་མཐོང་གི་འདུག་ཟེར་ན་ར། ག་ཅི་ནི་ལབ་ན་ཁྱེད་རང་ཚོ་གཅིག་བྱས་ན་དེ་ལོན་ལི་ཕིལ་བྱེད་ཀྱི་ཡོད་ཀྱི་རེད། ཨོ་ཁེ། ཁྱེད་རང་ཚོ་འདི་འདྲ་མཐོང་གི་འདུག་ད་འདི་ཡིན་དུས། ག་ཅི་ལ་འདི་ས་ཆ་འདི་ལ་ང་དེ་ལོན་ལི་ཕིལ་བྱེད་འདུག་ང་རང་གི་སྙིང་ཉེ་བོ་དེ་གི་དྲན་གྱི་འདུག་ཨ་འདྲ་ཡིན་སྲིད་རོ། ཁྱེད་རང་ཚོ་ས་ཆ་ཐག་རིང་པོ་ཞིག་ལ་བསྡད་ཀྱི་ཡོད་ཨ་ཆེ། འོ་འདི་འདྲ་ཨེ་ནར་ཇི་སླེབས་འདུག་ད་འདི་ཡིན་དུས་ཁྱེད་རང་ཚོ་དེ་འདྲའི་ཉིན་དེ་ཚོ་མང་པོ་ཅིག་གི་ཆེད་དུ་ཡང་ཚང་མ་ལ་བརྒྱ་ཆ་100་མཐོང་གི་མི་འདུག་ག་ཅི་ལ་ད་འདོད་ཀོན་ཕིའུ་ཤན་མཐོང་གི་འདུག་ར། ཡིན་ནའི་མང་པོ་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་འདོད་པ་ག་གམ་ཞིག་ཡོད་སོ་སོ་ད་ལྟ་ར། མང་པོ་ཅིག་གི་ཆེད་དུ་ར་སོ་སོ་འོ་འདི་ས་ཆ་ད་ལྟ་ཏིས་ཅིག་ང་ཅིག་འདི་ཧོམ་དུ་ཕིལ་བྱེད་ཀྱི་མི་འདུག་ལབ་མཁན་དེ་ཚོ་འདི་ཕི་ལིང་ནི་མར་འདོན་གྱི་ཡོད་བ། ཁྱེད་རང་གིས་འདི་ཕི་ལིང་ནི་མར་འདོན་གྱི་ཡོད་འོ་འདི་མཐོང་གི་འདུག་ཨོ་ཁེ། ད་འདི་ཕི་ལིང་ནི་མར་འདོན་ལ་ཡང་སོ་སོ་འདི་ག་ལབ་རེད། སོ་སོ་གི་ སྙིང་ཉེ་བོ་ཡོད་ས་དེ་འདྲ་ལ་ག་ལབ་དགོས་རེད། ཞིབ་བཤེར་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་སོ་སོ་ད་འོ་འདི་ད་ལྟ་བསྡད་ས་འདི་ད་ང་འདི་ལ་ཨོ་སུ་ཡུན་རིང་པོ་བསྡད་དགོས་འདུག་ད་ང་དེ་ཞིག་སོ་སོ་ནང་དུ་བཟོས་བཞག་འོ་ལ་ཡང་འདུག་ད་སོ་སོ་སོ་ཡི་ནང་དུ་ཕིལ་བྱེད་ཀྱི་ཆེད་དུ་ད་ཁྱེད་རང་ལ་ག་རེ་ག་རེ་དགོས་ཀྱི་འདུག་ར། དེ་གས་ཁྱེད་རང་གིས་པར་ཆེས་བྱེད་ཀྱི་ཡོད་ཨ། འོ་འདི་འདྲ་ཡང་མཐོང་གི་འདུག་ཨོ་ཁེ། ཁྱེད་རང་གིས་པར་ཆེས་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གིས་ད་སོ་སོ་སྙིང་ཉེ་བོ་འདྲ་ཨིན་ཝའིཊ་བྱེད་ཀྱི་ཡོད་ནང་ལ། སོ་སོ་གིས་ད་ག་རེ་ཡིན་པ་ཡིན་ན་དཔེ་ཧོམ་ལི་གང་ཐུབ་ཐུབ་བཟོས་ཐུབ་ཀྱི་ཡོད་ཨ། འོ་འདི་མཐོང་གི་འདུག་ཡོང་འགྱུར་གྱི་འདི་ནང་ལ། ཨོ་ཁེ། ཨ་ནི་ཁ་ཤས་ཅིག་ཆེད་དུ་ཕའི་ནན་ཤལ་ལ་དེ་ཞིག་ཀོན་ཕིའུ་ཤན་དེ་པོ་རོབ་ལེམ་ཨ་འདྲ་ཡང་མཐོང་གི་འདུག་ར། ད་འདི་གས་ཀྱི་ཆེད་དུ་ཡང་ད་ག་རང་གུཌ་ནིའུ་སི། ཟླ་བ་དྲུག་དེ་ནང་ལ་ཕལ་ཆེར་ཁྱེད་རང་ཚོ་དཔེ་ཨ་བན་ཌེནཊ་ཕིལ་བྱེད་ཐུབ་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ད་ཁྱེད་རང་ཚོ་ལ་ད་འགྲིག་ཤག་ང་ཨོ་ཅིག་ཕའི་ནན་ཤལ་པེ་ཤ་ཨོ་ད་ང་དངུལ་གྱི་ཐོག་ནས་ཨོ་སེམས་ཁྲལ་ཞེ་དྲག་མེད། ང་པེ་ཤ་ཨོ་ཡག་པོ་བཟོས་ཐུབ་ཀྱི་འདུག་ལས་ཤག་སོ་སོ་མི་ཚེ་ནང་ལ་ང་རང་རྐང་པ་སྒང་ལངས་ཐུབ་ཀྱི་འདུག་དཀའ་ལས་རྒྱག་ཐུབ་ཀྱི་འདུག་པེ་ཤ་ཡག་པོ་བཟོས་ཐུབ་ཀྱི་འདུག་ལས་ཤག་མེད། འོ་འདི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། འདི་ཁྱེད་རང་གིས་འོ་འདི་ཕུལ་ཕིལ་ཆགས་ཀྱི་ཡོད་པ་མཐོང་གི་འདུག་ཟླ་བ་དྲུག་དེ་ནང་ལ། ཨ་ནི་ད་གསུམ་པ་དེ་ཆགས་ཀྱི་ད་ར། སི་ཧོར་སི་སི་པི་རིཊ་ར། ད་འདི་གསུམ་པ་དེ་ཆགས་ཀྱི་འདུག་ད་ཁྱེད་རང་གི་ཆེད་དུ་བྷི་ལེ་སིང་གསུམ་པ་ག་རེ་སླེབས་འདུག Watch and wait. ཨོ་ཁེ། ཁྱེད་རང་གི་ཆེད་དུ་ཅིག་སྒུག་དགོས་ཅིག་སླེབས་ཀྱི་འདུག་ད་འདི་ཨེ་ནར་ཇི་སྒུག་དགོས་དེ་ག་ཅིག་མཐོང་གི་འདུག་ལབ་ན་ར། ཁྱེད་རང་ཚོ་ཅིག་འགྲིག་མི་འདུག་འགྲིག་མ་སོང་བསམ་ཡས་འདྲ་བོ་ཅིག་བྱུང་ཡོད་ས་རེད། ཨོ་ཁེ། ངའི་སེམས་པ་ལ་ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ཡིན་སྲིད་རེད། ཅིག་བྱས་ན་རི་ལེ་ཤན་ཤིབ་ནང་ལ་ཅིག་འགྲིག་མ་སོང་། འདི་ལྟར་མ་འགྲིག་པ་འདྲ་བོ་ཅིག་བྱས་སོང་བསམ་ཡས་འདྲ་བོ་ཞིག་མཐོང་གི་འདུག་ཨོ་ཁེ། ད་དེ་གས་ཀྱི་ཆེད་དུ་watch and wait ལབ་ཡས་དེ་སླེབས་འདུག་ད་ཁྱེད་རང་ཚོ་ལྟ་དེ་དག་ལས་ཤོག་ལྟ་དེ་དག་མདུན་ལ་ག་རེ་བྱུང་གི་འདུག་ད་Ten of Cups གི་ཨེ་ནར་ཇི། ཨོ་ཁེ། ཁྱེད་རང་ཚོ་དཔེ་པེ་རེན་ཊི་ཡིན་སྲིད་རེད། སོ་སོའི་བཟའ་ཚང་ནང་ལ་སོ་དུས་ཚོད་དཔེ་སྐྱིད་པོ་མཉམ་དུ་སྐྱེལ་སྙིང་བྲོ་གི་ཡོད་པ་དེ་འདྲ་ཡང་ཤུགས་ཆེན་པོ་མཐོང་གི་འདུག་ར། མཉམ་དུ་དཔེ་དུས་ཚོད་སྐྱིད་པོ་སྐྱེལ་སྙིང་བྲོ། འོ་འདི་ད་འདི་ཁྱེད་རང་གི་ཕུལ་ཕིལ་ཝིཤ་ཕུལ་ཕིལ་ཆགས་ཀྱི་ཡོད་པ་མཐོང་གི་འདུག་ཟླ་བ་དྲུག་དེ་ནང་ལ་ར་དཔེ་དུས་ཚོད་མཉམ་དུ་སྐྱིད་པོ་སྐྱེལ་གྱི་ཡོད་པ། ཕུལ་ཕིལ་མེན་ཊི་ཤུགས་ཆེན་པོ་སླེབས་ཀྱི་ཡོད་པ། ཨ་ནི་སེ་ཊིས་ཕེག་ཤན་སླེབས་ཀྱི་ཡོད་པ་མཐོང་གི་འདུག་ཨོ་ཁེ། ཨ་ནི་འོ་དེ་ད་ག་རང་ཁྱེད་རང་ཚོ་ར་hide away ལབ་མེ་སེ་ཇི་སླེབས་འདུག་ར། Special hide away. ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་ར་སོ་སོ་ད་ངས་ད་ག་ད་ལྟ་ཞུ་བ་ནང་བཞིན་ཨེག་ཛེག་ལི་ད་ག་རང་ཀཱཌ་ཀོན་ཕོར་མེ་ཤན་ལིསི་ད་ངས་དུས་ཚོད་དཔེ་སྐྱིད་པོ་ཁྱེད་རང་གི་ར་སྙིང་ཉེ་བོ་དེ་གི་མཉམ་དུས་ཚོད་དཔེ་སྐྱིད་པོ་སྐྱེལ་སྙིང་བྲོ་གི་ཡོད་མཐོང་གི་འདུག་ད་ག་རང་ཨེག་ཛེག་ལི་make time to be with your person ར། Create your own special hideaway. ཁྱེད་རང་གི་ཆེད་དུ་འདི་hide away འདི་སླེབས་ཡོད་མཐོང་གི་འདུག་ད་ཁྱེད་རང་གི་ཆེད་དུ་special time ཁྱེད་རང་གི་པཱར་ཊི་ནར་ད་ཁྱེད་རང་གི་སུ་མཉམ་དུས་ཚོད་དཔེ་སྙིང་རྗེ་མོ་སྐྱིད་པོ་སྐྱེལ་སྙིང་བྲོ་གི་འདུག་གྲོགས་མོ་དེ་ཚོ་མཉམ་དུ་ཡིན་སྲིད་རེད། ཁྱེད་རང་གི་ལའིཕ་པཱར་ཊི་ནར་མཉམ་དུ་ཡིན་སྲིད་རེད། ཁྱེད་རང་གི་པེ་རེན་ཊི་མཉམ་དུ་ཡིན་སྲིད་རེད། ག་རེ་ཡིན་པ་ནི་སོ་སོ་ཕྲུ་གུ་མཉམ་དུ་ཡིན་སྲིད་རེད། ཨོ་ཁེ། ཁ་ཅིག་ལ་དེ་Ten of Cups གི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་འདི་ཁྱེད་རང་ལ་དུས་ཚོད་འདི་སླེབས་ཀྱི་ཡོད། ཨེག་ཛེག་ལི་ཨེག་ཛེག་ལི་འདི་དུས་ཚོད་འདི་སླེབས་ཀྱི་ཡོད་མཐོང་གི་འདུག་ད་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། ཟླ་བ་དྲུག་དེ་ནང་ལ་ད་ཁྱེད་རང་གི་འོ་འདི་ལ་འདོད་པ་ཡོད་མཁན་ནང་བཞིན་གྱི་ཁྱེད་རང་ལ་དུས་ཚོད་འདི་སླེབས་ཀྱི་ཡོད་མཐོང་གི་འདུག་ཨ་ནི་abundance, open your heart to receive love universe has to offer. ཨོ་ཁེ། ད་abundant གི་ཨེ་ནར་ཇི་ཅིག་སླེབས། ངས་ད་གིན་ཞུ་བ་ནང་བཞིན་ཁྱེད་རང་ཚོ་ཕའི་ནན་ཤལ་ལ་ཁ་ཤས་ཅིག་ལ་དཀའ་ངལ་དེ་འདྲ་འཕྲད་མཁན་དེ་ཚོ་གི་ཆེད་དུ་ཡོང་འགྱུར་གྱི་ཟླ་བ་དྲུག་དེ་ནང་ལ་ཁྱེད་རང་གི་abundant life བཟོས་ཐུབ་འདུག་ཁྱེད་རང་གི་སྤོ་ཅོ་ལོངས་སྤྱོད་ཡག་ཐག་ཆོད་ཁྱེད་རང་གི་ཅིག་དཀའ་ལས་རྒྱག་ཐུབ་ཀྱི་ཡོད་མཐོང་གི་འདུག་སོ་སོ་གི་མདུན་ལམ་སྒང་ལ་ཤུགས་རྒྱག་ཐུབ་ཀྱི་ཡོད་མཐོང་གི་འདུག་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་དཀའ་ལས་རྒྱག་ཐུབ་ཀྱི་ཡོད་མཐོང་གི་འདུག་དེ་ལ་དཔག་པའི་ཁྱེད་རང་གི་abundant, abundant ལབ་ན་ཚང་མ་ཚང་བསྡད་ཀྱི་ཡོད་བསྡད་ཀྱི་ཕུན་སུམ་ཚོགས་པ་ལབ་ཡ་ཞིག་སླེབས་ཡོད་ར། འོ་འདི་ཚང་མ་ཁྱེད་རང་གི་ཆེད་དུ་འབྱུང་གི་ཡོད་མཐོང་གི་འདུག་ཁྱེད་རང་ལ་ད་གམ་གྱི་བཟོས་ཐུབ་ཀྱི་ཡོད། ཨ་ནི་ཁྱེད་རང་དཔེ་སྐྱིད་པོ་བྱུང་གི། Oh my God ངས་ཅི་ཐུབ་ལས་ཤག་ང་རང་དཀའ་ལས་རྒྱབ། ང་རང་རྐང་པ་སྒང་ལངས་ཅིག་ཅིག་བྱེད་དུ། ད་ཁྱེད་རང་ཚོ་ཡང་འདོད་པ་ཡོད་མཁན་དེ་ཚོ་ཆེད་དུ་རེད། ད་འདི་ཁྱེད་རང་ཚོ་འདི་བྱེད་འདོད་ཡོད་མཁན་ཅིག་སྟོན་གྱི་ད་དེ་ནང་ལ། འོ་དེ་གས་ཀྱི་ཆེད་དུ། Twin flame connection ཅིག་སླེབས་ཀྱི་འདུག Watch and wait དེ་ད། ངའི་སེམས་པ་ལ་ཁྱེད་རང་ཚོ་འདི་watch and wait དེ་ག་རེ་ལབ་ན། དེ་འགྲིག་མ་སོང་བསམ་མེད་འགྲོ། འདི་ཁྱེད་རང་ཚོ་ཡི་ཆེད་དུ་love relationship ཡིན་སྲིད་འདུག་ཨོ་ཁེ། མང་ཆེ་ཆེད་དུ་love relationship རང་མཐོང་གི་འདུག་འོ་འདི་ཡང་twin flame connection མཐོང་གི་འདུག Twin flame connection ལབ་དུས་ད་ལྟ་ཁྱེད་རང་ཚོ་གཅིག་བྱས་ན་ད་ལྟ་separate གི་energy ལ་ཡོད་ཀྱི་རེད་ངའི་སེམས་པ་ལ། འོ་འདི་མཐོང་གི་འདུག་ར། ཨ་ནི། ཨོ་ཁེ། ཁ་ཤས་ཅིག་གིས་བྱས་ན་ཡང་ད་ཁྱེད་རང་ཚོ་ལ་closure སླེབས་ཀྱི་འདུག་ཨོ་ཁེ། Closure relationship དེ་ད་འདི་རེད་ཤག་ད་ལས་ཤོག་སོ་སོ་དཔེ་ཅིག་ ག་ལེ་འགྲོ་ཅིག་འདུག་རི་ལེ་ཤན་ཤིབ་ནང་ལ་ཅིག་ཡག་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་ག་ལེ་འགྲོ་ཅིག་འདུག་ཅིག་མཚམས་བཞག་དགོས་འདུག་ད་ཨ་འདྲ་འགྲོ་བསམ་བློ་འཁོར་བསྡད་ཡ་དང་སེམས་པ་ནང་ལ་ཨ་འདྲ་འགྲོ་བསྡད་འགྲོ་དང་སོ་སོ་འཚོ་བ་ནང་ལ་ཨ་འདྲ་མ་བདེ་བ་འགྲོ་ཅིག་འགྲོ་བསྡད་དེ་ཡོད་རྒྱུ་ཆེ་མི་འདུག་འདྲ་བོ་བསམ་ངན་དེ་གས་ཀྱི་ཆེད་དུ་རི་ལེ་ཤན་ཤིབ་ནང་ལ་ཀློ་ཤར་གྱི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་ད་ཀམ་པི་ལིཊ་ཆགས་ཡོད། ད་ཚང་མ་རྫོགས་ཀྱི་ཡོད། ཁྱེད་རང་ལྷོད་ཤིག་འགྲོ་ཆགས་ཡོད། འདི་འདྲ་མཐོང་གི་འདུག་ཡང་ཊུ་ཝིན་ཕི་ལེམ་གྱི་ཀ་ནེག་ཤན་འདི་ཚོ་ལ་རི་ཡུ་ནི་ཡན་གྱི་ཨེ་ནར་ཇི་མཐོང་གི་འདུག་ཁྱེད། ད་ཁྱེད་རང་ཚོ་ཊུ་ཝིན་ཕི་ལེམ་གྱི་ཀ་ནེག་ཤན་ནང་ལ་ཡོད་པ་ཚོ་གཅིག་གཅིག་ལ་དཔེ་ཨེ་ཊེ་རེག་ཤན་ཤུགས་ཆེན་པོ་སླེབས་ནས་ཁྱེད་རང་ཚོ་ཀ་ནེག་ཆགས་པ་བྱས། འདི་བྱས་ནས་ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་ད་སེ་པ་རེ་ཤན་སྐད་ཆ་མ་བཤད་ཅིག་བྷི་རེག་ཨབ་དང་དེ་འདྲའི་སྒང་འགྲོ་བསྡད་ཡོད་ན། ཨ་ནི་ཁྱེད་རང་ཚོ་ཡིན་ནའི་གཉིས་ཀ་གི་ཚོར་བ་ཕི་ལིང་དེ་ཕར་ཚུར་གཅིག་གཅིག་ལ་ཡོད་པ་བྱས། ཡིན་ནའི་ད་རི་ཟན་གཅིག་ག་རེ་དང་ག་རེ་བྱུང་ནས་འོ་དེ་སྐད་ཆ་མ་བཤད་བསྡད་ཡ་འགྲོ་ཡོད་ར་ད། འོ་དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་ལ་རི་ཡུ་ནི་ཡན་གཏོང་གི་འདུག་ཁྱེད་ཟླ་བ་6་དེ་ནང་ཡོང་འགྱུར་གྱི་ཟླ་བ་6་དེ་ནང་ལ་དེ་ག་དེ་གི་རི་ཡུ་ནི་ཡན་གཏོང་གི་ཡོད་རེད། འོ་དེ་གི་ཨེག་ཛེག་ལི་ཁྱེད་རང་ཚོ་ལ་Watch and wait ལབ་དེ་ལི་ད། ཅིག་སྒུག་བསྡད་ད་བྱུང་འགྲོ་གི་རེད། ཁོ་རང་ཁོ་རང་ཆགས་འགྲོ་གི་རེད་ལབ་ཤོག་ག་ཅི་ན་ཊུ་ཝིན་ཕི་ལེམ་གྱི་ཀ་ནེག་ཤན་ནང་ལ་ཡོད་ན་ཕལ་ཆེར་ཕལ་ཆེར་ད་འཆམ་པོ་ཁོ་ནི་ཆགས་ཡ་100%ཆགས་ཀྱི་ཡོད་རེད་ད་ན། 100%་100%་རང་ད་ལབ་ཐུབ་མ་རེད། ད་ཡིན་ནའི་80%་འདྲ་ཅིག་ལབ་ན་འགྲིག་གི་འདུག་ཨོ་ཁེ། འོ་འདི་འདྲ་ཡི་ཅིག་མཐོང་གི་འདུག་ཨ་ནི་100%་ཁ་ཅིག་མ་ལབ་ན་20%་དེ་ལ་ཀློ་ཤར་ཡང་སྟོན་གྱི་འདུག་ཁྱེད་རང་ཚོ་ཞེ་དྲག་ད་ག་རེ་ཡིན་པ་ནི་ཀློ་ཤར་རེད་འདུག་གི་རི་ཡུ་ནི་ཡན་རེད་འདུག་ཁྱེད་རང་ཚོ་ཟླ་བ་6་ནང་ལ་དཔེ་གཙང་མ་ཆགས་ཐུབ་ཀྱི་འདུག་ལབ་དེ་ལབ་འདུག་ཁྱེད། དེ་འདྲ་ད་དེ་ལས་ཤོག་ལ་ལས་བྱས་ན་ཝེཊ་ཝཆ་ག་ས། Watch and wait ལ་ཤི། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲའི་འདྲ་ཅིག་ཆགས་སོང་། ཨ་ནི་སི་པི་རི་ཅུ་ཨལ་ཀ་ནེག་ཤན། ད་ཁྱེད་རང་ཚོ་སི་པི་རི་ཅུ་ཨལ་དང་དེ་འདྲ་དང་འབྲེལ་བ་ཡོད་ན་ཁྱེད་རང་ཚོ་གུ་རུབ་1། གུ་རུབ་1་འདི་ལྟར་ན་བྲིས་འདུག་གུ་རུབ་1་གྱི་ཝིཤ་གསུམ་པ་དེ་སི་པི་རི་ཅུ་ཨལ་སྒང་ལ་སི་ཊོང་ཨེ་ནར་ཇི་སླེབས་ས་ར་དེ་ཡིན་དུས། ཆོས་དང་དེ་འདྲའི་གི་ལམ་ཁ་ལ་ཤུགས་ཆེན་པོ་ཅིག་འགྲོ་ཡ་འགྲོ་དང་འོ་དེ་འདྲའི་གི་ཅིག་ཕུལ་ཕིལ་ཆགས་ཀྱི་བ་ཅིག་སླེབས་སོང་། ཨོ་ཁེ། འདི་རྗེས་གཞན་པ་སྤྱིར་བཏང་ནས་ཁྱེད་རང་ཚོ་གི་ཆེད་དུ་ད། ད་གམ་ཞིག་ཆགས་ཀྱི་འདུག་ཝིཤ་གསུམ་དེ་དཔེ་སྙིང་རྗེ་མོ་ཕུལ་ཕིལ་ཆགས་ཀྱི་ཡོད་པས་པོ་ཟི་ཊིབ་ཀཱཌ་སླེབས་སོང་། ཧང་སང་ཡ་འདུག་ད་ཨེ་བན་ཌེན་ཊི་ད་དེ་སྙིང་རྗེ་མོ་ད་ཀཱཌ་ཨེ་བན་ཌེན་ཊི་གི་ཀཱཌ་སླེབས་འདུག་ཁྱེད་རང་ལ་ཚང་མ་ཡོད་རྒྱུ་ཕུན་སུམ་ཚོགས་པ་ཚང་གི་འོང་དེ་འདྲ་འདུག་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་གནང་བྱ་སོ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 ་ལ་རེ་ཟོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། དེ་བྱས་ནས་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གསུམ་པ་ཚོ་གུ་རུབ་3། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཁྱེད་རང་ཚོ་གུ་རུབ་ཀྱི་ངོས་ནས་བདམས་པ་ཡིན་ན་གུ་རུབ་3་ཆགས་ཀྱི་འདུག་ཡང་ན་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་ཁྱེད་རང་ཚོ་ཏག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 ་ཁྱི་གསུམ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནར་ཇི་ག་རེ་ག་རེ་སླེབས་ཀྱི་འདུག་ལབ་དེ་ར། ཨོ་ཁེ། ཨ་ནི་དང་པོ་ཁྱེད་རང་ཚོ་གི་ཆེད་དུ་ཝིཤ་གསུམ་ག་རེ་ག་རེ་ཕུལ་ཕིལ་ཆགས་ཀྱི་འདུག་ག་རེ་ག་རེ་འགྲུབ་ཀྱི་འདུག་ཁྱེད་རང་ལ་ལམ་འགྲོ་དང་ལམ་སྟོན་བྷི་ལེ་སིང་གསུམ་ག་རེ་ག་རེ་སླེབས་ཀྱི་འདུག་ལབ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་གི་དང་པོ་ག་རེ་ཞུ་རེད། དང་པོ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི། ཨོ་ཁེ། Cow spirit, the miracles are endless ལབ་དེ་སླེབས་འདུག་ཁྱེད་རང་ཚོ་བ་ཕྱུགས་དང་དེང་སང་ད་ག་ཡིན་ནའི་མཐོང་ཡ་དཔེ་ལས་སླ་པོ་ར། ད་དམིགས་བསལ་རྒྱ་གར་ནང་ད་ཡོད་མཐོང་ཡ་ལས་སླ་པོ་རེད། ད་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ཡང་ཊི་ཝི་འདྲ་བོ་དང་ཨ་ནི་ལྟད་མོ་འདྲ་བོ་དང་དེ་འདྲ་དེ་འདྲ་ནང་མཐོང་གི་ཡོད་ན་ཨ་ནི་ཡང་ཁྱེད་རང་ཚོ་གི་ཆེད་དུ་སའིན་ཆགས་ཀྱི་ཡོད་ར། ད་ག་རང་སི་པི་རིཊ་གི་འདི་མེ་སེ་ཇི་ཁྱེད་རང་རང་གི་ཆེད་དུ་རེད་ད་ལབ་སའིན་འདི་ཐོན་གྱི་ཡོད་རེད། ཨོ་ཁེ། ང་ཚོ་ཡུ་ནི་ཝར་སི་གི་སའིན་འདི་ཡང་ན་ཨེན་ཇེལ་ནམ་བར་དེ་འདྲ་ལ་བཏང་ཡ་བྱས། ཡང་ན་ཁྱེད་རང་ཚོ་ལ་འོང་འདི་རེད། ད་ལྟ་ཡིན་ན་སི་པི་རིཊ་ཨེ་ནི་མལ་སི་པི་རིཊ་གི་ཁྱེད་ལ་ཡོད་ར། འོང་འདི་འདྲ་བྱས། ད་འདི་སི་པི་རིཊ་འདི་ཝུལཕ་སི་པི་རིཊ། ཨོ་ཁེ། ཁྱེད་རང་ཚོ་ཝུལཕ་དེ་འདྲ་མཐོང་ཡ་ར། ཨ་ནི་བེ་ཇར་སི་པི་རིཊ་སྙིང་རྗེ་དྲན། ད་དེ་གས་ཁྱེད་རང་ཚོ་གིས་མཐོང་གི་ཡོད་ན་འདི་རི་ཌིང་འདི་ཁྱེད་རང་ཚོ་རང་གི་ཆེད་དུ་རེད་ལབ་ནས་སི་ཀང་སི་པི་རིཊ། ཨོ་ཁེ། འོ་དེ་འདྲའི་རི་ཌིང་ཁྱེད་རང་རང་གི་ཆེད་དུ་རེད་ལབ་རྟགས་མཚན་འདྲ་བོ་ཅིག་ཡུ་ནི་ཝར་སི་གི་ཆགས་ཀྱི་ཡོད་ར། The miracles are endless ལབ་བ་ཕྱུགས་ཁ་ཤས་དེ་དེ་སྙིང་རྗེ་མོ་ཡིན། ད་ག་འདྲ་ཤ་ཚ་བོ་སྲིད་དུ་དོ། ཨ་ནི། ཡང་ན་ཁྱེད་རང་ཚོ་དཔེ་སན་ཕ་ལ་ཝར་དེ་འདྲའི་དཔེ་མང་པོ་མཐོང་ཡ་དེ་འདྲའི་ཡིན་སྲིད། ཨོ་ཁེ། དེ་གས་ཁྱེད་རང་ཚོ་པཱག་དེ་འདྲ་ལ་བི་ཟིཊ་བྱེད་ཡ་དཔེ་སན་ཕ་ལ་ཝར་སྙིང་རྗེ་མོ་དཔེ་མང་པོ་མཐོང་ཡ་དེ་འདྲ་ཡིན་སྲིད་རེད། དེ་གས་ཡིན་པ་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་གྱི་སའིན་ཆགས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། The miracles are endless. ཁྱེད་རང་གི་བྱུང་ས་མ་རེད། འགྲིག་ས་མ་རེད། ད་ལྟ་ག་བ་ག་བ་བསམ་དེ་དེ་འདྲ་ཡང་འགྲུབ་བཅུག་ཡ། ག་ཅི་ལབ་ན་miracles, okay. དང་ཤོས་ཁྱེད་རང་ཚོ་གི་ཆེད་དུ་ར་Prince Charming སླེབས་ཀྱི་འདུག་ལབ་ན་མ་འགྲིག་པ་མི་འདུག་ཨོ་ཁེ། ད་འདི་ཡང་ཁྱེད་རང་ཚོ་སུ་རེད་ལབ་ན་སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ། ཁྱེད་རང་གི་ཆེད་དུ་Prince Charming, very attractive person ར། དཔེ་handsome, དཔེ་beautiful གི་energy ཡོད་རྒྱུ། energetic ཡོད་རྒྱུ། དཔེ་passionate, ཁྱེད་རང་ལ་དཔེ་interest ཤུགས་ཆེན་པོ་སྟོན་ཐུབ་མཁན། འོ་དེ་འདྲའི་གི་མི་གཅིག་ཁྱེད་རང་གི་ཆེད་དུ་ཚུར་ཡོང་གི་ཡོད་པ་མཐོང་གི་འདུག་ཁྱེད་རང་གལ་སྲིད་སིང་གལ་ཡིན་ན་རེད་ད། ཨོ་ཁེ། སིང་གལ་བྱས་ཨ་ནི་ང་ད་life partner ཡག་པོ་potential partner དགོས་འདུག་བསམ་ན་exactly potential partner ཁྱེད་རང་གི་ཆེད་དུ་ཚུར་ཡོང་གི་འདུག་ཟླ་བ་དྲུག་ནང་ལ། ཨོ་ཁེ། དེ་གཅིག་ཆགས་སོང་། ཨ་ནི་ད་ཁྱེད་རང་ཚོ་already relationship ནང་ལ་ཡོད། ང་ཚོ་འདི་དང་འབྲེལ་བ་མི་འདུག་བསམ་མཁན་དེ་གས་ཀྱི་ཆེད་དུ་འདི་ཀར་གྱི་ག་རེ་སྟོན་གྱི་ཡོད་ལབ་ན་ཡང་career path། ཨོ་ཁེ། ཁྱེད་རང་གི་སོ་སོ་གི་འདོད་པ་ཡོད་རྒྱུ་གི་career ཞིག་ཡོད་ར། ཁྱེད་རང་གིས་ད་སོ་སོ་ང་job དེ་འདྲ་ཞིག་བྱེད་སྙིང་བྲོ་གི་འདུག་ང་business དེ་འདྲ་ཞིག་བྱེད་སྙིང་བྲོ་གི་འདུག་ང་ཅིག་ཡོད་ར། ད་སོ་སོ་passion སོ་སོ་ང་དེ་འདྲ་ཞིག་བྱེད་སྙིང་བྲོ་གི་འདུག་ལབ་passion ཅིག་འོང་། འོ་འདི་ཁྱེད་རང་གིས་follow བྱེད་ཀྱི་ཡོད་པ་མཐོང་གི་འདུག་ཨོ་ཁེ། འོ་དེ་འདྲ་གི་energy སླེབས་སོང་། སོ་སོ་གི་passion ད་སོ་སོ་གི་ད་ང་དེ་ཅིག་health fitness སྒང་ལ་དེ་འགྲོ་གི་ཡིན་བསམ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ནམ་རྒྱུན་ནི་ད་passion ཅིག་ཡོད་ར། ད་སོ་སོ་གི་ད་ཆུང་ཆུང་ཅིག་ཡིན་སྲིད། ད་passion ང་gardening བྱེད་ཡ་ལ་དཔེ་interest ཡོད་ལབ་ཤོག་ད་འོ་དེ་འདྲ་འགྲོ་དེ་འདྲ་ཡིན་པ་ཡིན་ནི། འོ་འདི་ཁྱེད་རང་གི་dream འདི་ཟླ་བ་དྲུག་ཡོང་འགྱུར་གྱི་ཟླ་བ་དྲུག་འདི་ནང་ལ་fulfill ཆགས་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། Very positive. ད་འདི་དང་ཤོས་འདི་རེད་ད་ར། ཁྱེད་རང་གི་དང་ཤོས་འདི་ཆགས་སོང་། ད་གཉིས་པ་ག་རེ་fulfill བྱེད་ཀྱི་འདུག་ཨོ་ཁེ། ད་ཡང་ཁ་ཤས་ཅིག་ཆེད་དུ་strongly financial gain ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་སོ་སོ་གི་ད་ང་དཀའ་ལས་བརྒྱབ་པ་ནང་བཞིན་གྱི་ང་འབྲས་བུ་ཡག་པོ་སྟོན་ཐུབ་ཀྱི་མི་འདུག་བསམ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ང་financial gain ཡག་པོ་དགོས་འདུག་ང་ཅིག་ག་ལབ་རེད། ང་ལ་ད་ཅིག་stability དགོས་འདུག་ལབ་ཤོག career ཕྱོགས་ལ་དང་financial ཕྱོགས་ལ་ང་ལ་དེ་ཅིག་ག་འདྲས་ལབ་རེད། འོ་ད་ག་རང་ཡིན་གྱི་རེད། ཨོ་ཁེ། Financial stable ལབ་ན་འགྲིག་འདུག stability ཁྱེད་རང་གིས་དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་བཟང་པོ་སྟོན་ཐུབ་ཀྱི་ཡོད། འོ་དེ་མཐོང་གི་འདུག་ད་ཁྱེད་རང་གིས་དཀའ་ལས་རྒྱག་ཐུབ་ཀྱི་ཡོད། དེ་ལ་དཔག་པའི་ཁྱེད་རང་གིས་འབྲས་བུ་བཟང་པོ་སྟོན་ཐུབ་ཀྱི་ཡོད། ཁྱེད་རང་གི་financial ཡག་པོ་gain བྱེད་ཀྱི་ཡོད་མཐོང་གི་འདུག་ཟླ་བ་དྲུག་ནང་ལ། ཨོ་ཁེ། འོ་འདི་gain ག་འདྲ་བྱེད་ཀྱི་འདུག་ལབ་ཁྱེད་རང་གི་འདོད་པ་ཡོད་པ་ནང་བཞིན་གྱི་ང་འདི་ལོ་འདི་ལ་target ད་གམ་ཟིན་ཡིན་ལབ་འགྲོ་དང་། ཡང་ན་ང་ལ་salary ད་གམ་ཟིན་ཡོད་རྒྱུ་ཅིག་དགོས་ལབ་འགྲོ་དང་། ཡང་ན་ང་དཀའ་ལས་ད་རྒྱག་ཐུབ་ཀྱི་ཡོད་པ་བས་ད་business ད་ང་ཡོད་དཀའ་ལས་རྒྱག་ཐུབ་ཀྱི་ཡོད་ནི་ང་ལ་འབྲས་བུ་ཡང་འདྲ་དགོས་ལབ། འོ་དེ་འདྲ་ཅིག་ཁྱེད་རང་གི་financial gain སྒང་ལ་ཅིག་fulfill ཆགས་ཡོད་དང་། ཡང་ན་ཁྱེད་རང་གི་investment target ང་གི་ད་ལོ་འདི་གི་investment ད་གམ་target ཡིན་ལབ་ཆོག་འོ་འདི་ཁྱེད་རང་གི་fulfill ཆགས་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རོ། ཁྱེད་རང་ཚོ་ཅིག་investment fulfill ཆགས་ཀྱི་ཡོད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། གང་ལྟར་financial ཁྱེད་རང་གི་ག་རེ་ཅིག་planning ག་རེ་ཡོང་འདི་འགྲུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། གཉིས་པ་འདི་financial སྒང་ལ་སླེབས་སོང་། གསུམ་པ་འདི། ཨོ་ཁེ། Source གི་energy. What is this about? ཁྱེད་རང་ཞེ་པོ་ཅིག་སོ་སོ་འདོད་པ་ཡོད་ས་ལ་ཞེ་པོ་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག financial gain ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ། ཨོ་ཁེ། It means ཁྱེད་རང་ཚོ་ནང་ལ་career སྒང་ལ་དཔེ་driven ཡོད་ས་རེད། Career driven ཡོད་ས་རེད་ཁྱེད་རང་ཚོ། ད་ཁྱེད་རང་ཚོ་career driven མེད་མཁན་དེ་ཚོ་གི་ཆེད་དུ་འདི་group དེ་ཞེ་དྲག་resonate བྱེད་ཀྱི་མི་འདུག་བསམ་ན་ཁྱེད་རང་ཚོ་part 1 དང་2་གཉིས་སོ་སོ་ག་ལ་འདོད་པ་ལས་ནས་འོ་འདི་check བྱས་ན་འགྲིག་རེད། ཁ་ཅིག་ནི་part 1 དང་2་གཉིས་ཕལ་ཆེར་ཕལ་ཆེར་relationship ལ་very strong སླེབས་ས། Relationship དང་དེ་འདྲའི་སྒང་ལ་really strong energy སླེབས་སོང་། ད་འདི་group 3 དེ་ནང་ལ་relationship ཞེ་དྲག་མཐོང་གི་མི་འདུག་ཡང་གཅིག་བྱས་ན་ཁྱེད་རང་ཚོ་གཅིག་relationship ལ་ཞེ་དྲག་importance སྤྲད་མེད། ཡང་ན་importance སྤྲད་ཡོད་ཡིན་ནའི་ངའི་relationship འགྲིག་བསྡད་ཡོད། ངའི་career ད་ལྟ་ང་ཡག་པོ་ཅིག་བཟོ་དགོས་ཡོད་བསམ་མཁན་དེ་འདྲ་ཁྱེད་རང་ཚོ་ནང་ལ་མང་པོ་ཡོད་ཀྱི་རེད། ཨོ་ཁེ། འོ་འདི་ཡིན་དུས་ཁྱེད་རང་ཚོ་ལ་career རང་strong མཐོང་གི་འདུག་མ་གཞི་relationship འདྲ་ཞིག་གི་དཔེ་ཤུགས་ཆེན་པོ་རྒྱལ་སྒོ་ཞིག་སླེབས་མ་སོང་། ཤུགས་ཆེན་པོ་ག་རེ་རྒྱལ་སྒོ་ཞིག་སླེབས་མ་སོང་། ཨ་འོ་དང་ཤོས་དེ་ལ་Prince Charming ཅིག་སླེབས་ས་དེ་རང་རེད་ཤག་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ། ཁྱེད་རང་ཚོ་already relationship ནང་ལ་ཡོད་མཁན་དེ་ཚོ་གཅིག་བྱས་ན་ཡག་ཐག་ཆོད་འགྲོ་འདོད་ཡོད་ཀྱི་རེད། ཡག་ཐག་ཆོད་འགྲོ་འདོད་ཡོད་ན་ཡང་ང་ལ་འདི་ལ་བབས་པའི་དེ་འདྲའི་གོ་འགྲོ་ཞེ་དྲག་ཡོད་མ་རེད། དེ་འདྲའི་ང་career ཕྱོགས་ལ་དེ་འདྲ་དེ་འདྲ་དེ་འདྲ་ལབ་ཁྱེད་རང་ཚོ་འདོད་པ་སླེབས་ཀྱི་ཡོད་ཀྱི་རེད། ཨོ་ཁེ། དེ་འདྲ་རེད་པས་ཁྱེད་རང་ཚོ་ར། Resonate བྱེད་ཀྱི་འདུག་comment section ལ་share བྱེད་དང་། ད་ག་འདྲའི་strong མཐོང་གི་འདུག་ཁྱེད་རང་ཚོ་energy དཔེ་strong, independent། ཁྱེད་རང་གིས་ཅིག་གཞན་པ་ལ་ལམ་སྟོན་བྱེད་ཐུབ་ཀྱི་ཡོད་པ། གཞན་པ་དེ་ཚོ་ཁྱེད་རང་ནས་inspiration ལེན་གྱི་ཡོད། འོ་དེ་འདྲ་གི་energy མཐོང་གི་འདུག་གཞན་པ་དེ་ཚོ་ཁྱེད་རང་ས་ནས་སྦྱང་གི་ཡོད། ཁྱེད་རང་དེ་གཞན་པ་དེ་ཚོ་ཅིག་མིག་དཔེ་ལྟ་ས་འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ཡོང་འགྱུར་གྱི་ཟླ་བ་དྲུག་དེ་ནང་ལ། ཨོ་ཀེ། ཁྱེད་རང་གི་ད་གམ་གི་གཞན་པ་ལ་འདི་བྱེད་ཐུབ་ཡོད་མཐོང་གི་འདུག་ལམ་སྟོན་བྱེད། ཁྱེད་རང་ཚོ་ཀ་རི་ཡར་ཌི་རི་ཝན་རེད་ཤག་ཨོ་ཀེ། ཀ་རི་ཡར་ཕིའུ་ཅར་དེ་འདྲ་ཡོད་པི་ལ་ནིང་འགྲིག་གི་འདུག་ཁྱེད་རང་ཚོ་གི། ད་འོ་འདི་ཡིན་དུས་ཁྱེད་རང་ཚོ་ཕའི་ནན་ཤལ་གེན་ཡག་པོ་ཞིག་ཕའི་ནན་ཤལ་དང་ཀ་རི་ཡར་རང་རེད་ཤག་ཨོ་ཀེ། ད་ཁྱེད་རང་ཚོ་ཅིག་ཀ་རི་ཡར་གྱི་མདུན་ག་རེ་ལབ་དགོས་རེད། དམིགས་ཡུལ་ག་འདྲ་ཅིག་འཁྱེར་ཡོད་འོ་འདི་ཚང་མ་འགྲུབ་ཀྱི་ཡོད་མཐོང་གི་འདུག་ཅིག་བྱས་ཙང་། ཨ་ནི་ཕའི་ནན་ཤལ་གྱི་ཁྱེད་རང་ཚོ་པི་ལ་ནིང་འདྲ་ཅིག་ཡོད་ས་རེད། ཊར་གེཊ་འདྲ་ཞིག་འདི་འགྲུབ་ཀྱི་ཡོད་མཐོང་གི་འདུག་ཨ་ནི་རི་ལེ་ཤན་ཤིབ་ལ་དགེ་ལས་མ་ཟེར་ནས་ལབ་ཅིག་དང་falling fast, okay, quickly. འདི་ཁྱི་མ་ལ་ཡང་ཁྱེད་རང་ཚོ་ལ་ད་ཅིག་ལབ་ལ་དཔེ་ཨིན་ཊ་རེ་སི་ཤུགས་ཆེན་པོ་ཅིག་ཧོབ་སི་ལ་ཤུགས་ཆེན་པོ་སི་ཊོང་ཨེ་ནར་ཇི་འདྲ་ཞིག་ཡང་མཐོང་གི་འདུག་ར། འོ་འདི་ཡིན་དུས་སོ་སོ་སོ་དེ་སི་ཊོང་ཨེ་ནར་ཇི་ཁྱི་མ་ལ་སོ་སོ་སོ་བརླག་མ་བཏང་ལབ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཀ་རི་ཡར་གོལ་དེ་འདྲ་ཡོད་པ་ཡིན་ན་ཀ་རི་ཡར་གོལ་དེ་ཁྱི་མ་ལ་ནི་ཅིག་རི་ལེ་ཤན་ཤིབ་འདྲ་ཞིག་ལ་འདི་ལ་ཏིས་སྣང་བ་ཡེངས་དེ་འདྲ་ཆགས་ཀྱི་ཡོད་ན་ཡང་ཁྱེད་རང་ཚོ་སྣང་བ་ཡེངས་མ་བཅུག་ཁྱེད་རང་ཚོ་གོལ་འདི་ཕུལ་ཕིལ་བྱེད་དགོས་རེད་བ། འོ་འདི་གལ་ཆེ་འདུག Okay, together. ཡང་ཊུ་གེ་དར་ཁྱེད་རང་ཚོ་ལའིཕ་པཱར་ཊ་ནར་མཉམ་དུ་དུས་ཚོད་སྐྱིད་པོ་སྐྱེལ་གྱི་ཡོད། འོ་དེ་འདྲ་གཅིག་ཡང་སླེབས་ཀྱི་འདུག་ཨོ་ཀེ། ཡིན་ནའི་ཞེ་དྲག་ལབ་སྒང་ལ་ཞེ་དྲག་སླེབས་མ་སོང་། ཨོ་ཀེ། དེ་དུས་ཁྱེད་རང་ཚོ་གུ་རུབ་ཀྱི་ངོས་ནས་བདམས། ཁྱེད་རང་ཚོ་ལབ་རི་ལེ་ཤན་ཤིབ་ལ་ནི་ཏིས་ཨིན་ཊ་རེ་སི་སླེབས་ཀྱི་ཡོད། དམིགས་བསལ་གྱིས་ད་ཁྱེད་རང་ཚོ་ད་ལྟ་སེ་པ་རེཊ་དང་དེ་འདྲའི་གི་ཀ་ནེག་ཤན་ལ་ཡོད་མཁན་དེ་གི་གུ་རུབ་2་ཡིན་བསམ། གུ་རུབ་2་ནང་ལ་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་གསུམ་པ་འདི་སེ་པ་རེ་ཤན་སྒང་ལ་ནི་ད་ལྟ་ད་ཡོང་འགྱུར་ནང་ལ་ག་རེ་ག་རེ་འདུག་དེ་གི་སྐོར་ལ་སླེབས་སོང་། ཁྱེད་རང་ཚོ་གུ་རུབ་2་ཆེག་བྱས་ནས་འགྲིག་གི་འདུག་ཨོ་ཀེ། གཞན་པ་གཅིག་ད་ནི་ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་རང་ཡིན་བསམ་མཁན་དེ་གི་ཆེད་དུ་ཡག་ཐག་ཆོད་འདུག་ཨོ་ཀེ། ཡོང་འགྱུར་གྱི་ཟླ་བ་དྲུག་ཁྱེད་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་གྱི་ཚང་མ་ཁྱེད་རང་ཚོ་གི་ཕུལ་ཕིལ་ཁྱེད་རང་ཚོ་རང་གི་དཀའ་ལས་རྒྱག་ནས་ཨ་ནི་བཟོས་ཐུབ་ཡོད་མཐོང་གི་འདུག་ཨོ་ཀེ། འོ་འདི་ག་འདྲས་ལ་turn knowledge into wisdom, okay. ཁྱེད་རང་གི་ནོ་ལེཇ་དེ་ཝིས་ཌམ་ད་བེད་སྤྱོད་བཏང་ར། བེད་སྤྱོད་བཏང་དེ་སྒང་ལ་དཀའ་ལས་རྒྱག་དུས་ཁྱེད་རང་གི་ཕའི་ནན་ཤལ་ཁྱེད་རང་གི་འདོད་པ་ཡོད་མཁན་ནང་བཞིན་གྱི་ཁྱེད་རང་གི་ཕའི་ནན་ཤལ་དེ་ཨ་ཅིབ་བྱེད་ཐུབ་ཀྱི་འདུག་ལབ་དེ་གཅིག་བྱས་ར། ཨ་ནི་badger་be fearless and bold. མཚམས་མཚམས་ཡང་དེ་ཞིག་ཞེད་སྣང་དེ་འདྲ་ཞེ་དྲག་མ་བྱེད། དེ་ནི་མ་འདོན་དེ་བོལ་ཌི་བྱེད་ལབ་ཤོག་དེ། དེ་བྱེད་ཐུབ་ངེས་དེ་ད་བྱེད་ཀྱི་འདུག་འཚེར་གྱི་འདུག་ཨེ་འདྲ་མ་ཡིན་པ་བྱས་དེ་ནི་མ་འདོན་དེ་ཤེས་རྐྱང་བྱེད་ཤོག་མ་འདོན་ཤོག་ལབ་ཤོག་ཁྱེད་རང་གི་ཨེ་ནར་ཇི་ད་ཌིབ་ཁྱེད་རང་གི་ཚོར་བ་ག་འདྲ་ཡོད། ད་ཚོར་བ་སྐྱེ་ཤེས་མེད་ན་ད་དེ་ལས་ཀ་གི་སྐོར་ལ་ལས་ཀྱི་ར་སོ་སོ་འདོད་པ་ག་རེ་ཡོད་འོ་འདི་ཕྱོགས་ལ་ད་མ་འདོན་ཤོག་ལབ་ཤོག་འོ་འདི་ལས་འདུག་ཁེ། གཞན་པ་ཁྱེད་རང་ཚོ་ཨ་ཅེ་ཕུལ་ཕིལ་ཆགས་ཀྱི་ཡོད་པ་མཐོང་གི་འདུག Future is stable མཐོང་གི་འདུག་ཕའི་ནན་ཤལ་གེན་བྱེད་ཀྱི་ཡོད་མཐོང་གི་འདུག་ཁེ། ད་ང་རི་པིཊ་བྱེད་དེ་མ་གཞི་དམིགས་བསལ་གྱི་དཔེ་ཅིག་རི་ལེ་ཤན་ཤིབ་ཕྱོགས་ལ་སི་རི་ཡས་ལི་མ་སོང་། ཨ་ནི་ཀ་རི་ཡར་རང་ཕྱོགས་ལ་རེད་འདུག་ཀ་རི་ཡར་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་ཨ་ཅེ། ཨོ་ཁེ། ནི་རི་ཌིང་རེ་ཟོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ད། ཁྱེད་རང་ཚོ་དངོས་གནས་ཀ་རི་ཡར་ལ་དམ་སི་རི་ཡས་ལེན་གྱི་ཡོད་པས་ར། ཨོ་ཁེ། ཨ་ནི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་པོ་བྱུང་སོང་། བརྙན་ཐུང་འདི་ལ་དགའ་རྟགས་ཡིན་ཕྱིན་ཨ་ནི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་རུ་ཁག་བཞི་པ་ཚོ། ཡང་ན་ཁྱེད་རང་ཚོ་གི་ལོ་རྟགས་ཀྱི་ངོས་ནས་བདམས་ཡིན་པ་ཡིན་ན་ཡང་ཡུལ་དང་ལོ་ཟླ་བག་གསུམ་ཆགས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་བརྙན་ཐུང་འདི་ཡོང་འགྱུར་གྱི་ཟླ་བ་དྲུག་འདི་ནང་ལ་ཁྱེད་རང་ཚོ་ལ་བྷི་ལེ་སིང་སི་ཡང་ཁྱེད་རང་ཚོ་གི་ཝིཤ་ཕུལ་ཕིལ་གསུམ་ག་རེ་དང་ག་རེ་གསུམ་ཁྱེད་རང་གི་ཆེད་དུ་དངོས་གནས་འགྲུབ་ཐུབ་ཀྱི་འདུག་ལབ་དེ་ཅིག་སྟོན་གྱི་ཡོད་ར། ཀར་ཌི། ཨོ་ཁེ། ཁྱེད་རང་གི་ཆེད་དུ་ག་རེ་འགྲུབ་ཐུབ་ཀྱི་འདུག Wombat spirit, parrot, coyote spirit. ག་ལེ་སོང་། Electric eel spirit. Okay, ད་འདི་སི་པི་རིཊ་དེ་ཚོ་ག་རེ་གི་ཤེས་ཀྱི་ཡོད་ལབ་ན་ར། ཁྱེད་རང་ཚོ་གི་ད་སི་པི་རིཊ་དེ་འདྲ་འདི་ཨེ་ནི་མལ་དེ་ཚོ་ཨེ་ནི་མལ་འདི་སེམས་ཅན་དེ་ཚོ་མཐོང་གི་ཡོད་ན་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རྟགས་མཚན་ཆགས་ཀྱི་ཡོད་རེད། Okay, ཡུ་ནི་ཝར་སི་གི་སའིན་རེད། ཁྱེད་རང་ཚོ་འདི་རི་ཌིང་ཁྱེད་རང་ཚོ་རང་གི་ཆེད་དུ་རེད། ཁྱེད་རང་ཚོ་རང་གི་ལམ་སྟོན། ཁྱེད་རང་ཚོ་རང་ལ་ལམ་སྟོན་བྱེད་ཀྱི་ཡོད་ལབ་ཆོག་འོ་དེ་འདྲ་ཡུ་ནི་ཝར་སི་གི་སའིན་མཐོང་གི་ཡོད་རེད། ཡུ་ནི་ཝར་སི་གི་ག་དུས་ནས་སའིན་ཡང་ན་འདི་ཨེ་ནི་མལ་སི་པི་རིཊ་སྒང་ལ་བཏང་ཡོང་གི་རེད། ཡང་ན་ཁྱེད་རང་ཚོ་ཨེན་ཇེལ་ནམ་བར་དེ་འདྲ་མཐོང་ཡོང་གི་རེད། དེ་འོ་དེ་འདྲ་སྤྲོ་བྱེད། ཡུ་ནི་ཝར་སི་གི་ལེང་གུ་ཨེཇ་ཆགས་ཀྱི་འདུག་ར། Coyote spirit, trust in the divine detour. Okay, ཡང་ཁྱེད་རང་ཚོ་ཌི་ཝའིན་གྱི་ཁྱེད་རང་ཚོ་ཨེ་འདྲ་འགྲོ་བྱུང་གི་ཡོད་ཡིན་སྲིད། ད་ངའི་ལས་ཀ་འདི་ཅིག་ང་རང་གི་དུས་ཚོད་དེ་འདྲ་ཅིག་ལ་བྱུང་ན་བསམ་མེད་དེ་ཏག་ཏག་འགྲོ་ཅིག་འགྲོ་གི་མི་འདུག་ངའི་བསམ་པ་ནང་བཞིན་གྱི་ཏག་ཏག་འགྲོ་ཅིག་འགྲོ་ཐུབ་མི་འདུག་བསམ་མེད་ཤག་ད་དེ་གའི་གི་ཆེད་དུ་trust in the divine detour. ཌི་ཝའིན་གྱི་ཊའི་མིང་དང་ཌི་ཝའིན་གྱི་ཁྱེད་རང་གི་ལམ་སྟོན་དང་ཌི་ཝའིན་གྱི་ཁྱེད་རང་གི་ཆེད་དུ་ཐག་ཆོད་རྒྱུ་ཅིག་ཡོད་ར། ད་དཀོན་མཆོག་གི་ལབ་ན་མ་འགྲིག་པ་མི་འདུག་ཡུ་ནི་ཝར་སི་གི་ཁྱེད་རང་གི་ཆེད་དུ་ཊའི་མིང་ཅིག་འགྲིག་ཡོད་ར། འོ་འདི་དུས་ཚོད་དེ་ལ་ཏག་ཏག་གྲུབ་ཀྱི་རེད་ལབ་ཤོག་དེ་ཡིན་དུས་ཡིད་ཆེས་བྱེད་ལབ་ཤོག་འོ་འདི་ལབ་འདུག་ག། Parrot spirit, watch your words. ད་ཁྱེད་རང་ཚོ་གི་གནས་ཚུལ་འདྲ་བོ་མཐོང་ཡ་འདྲ་བོ་དང་ཊི་ཝི་འདི་བ་ལ་ཕོན་འདི་བ་ལ་དངོས་སུ་མཐོང་ཡ་འདྲ་བོ་དང་ག་རེ་ཡིན་པ་ནི་འདི་གས་ཀྱི་ཁྱེད་རང་གི་ཆེད་དུ་རྟགས་མཚན་སྟོན་གྱི་ཡོད་ར། ག་རེ་རྟགས་མཚན་སྟོན་གྱི་ཡོད་ལབ་ན་ར། ད་དེ་རིང་ཁྱེད་རང་རང་གི་ཆེད་དུ་རེད་ལབ་ནི་རེད་ད་ར། ཨོ་ཁེ་ནི་ག་རེ་ཡི་གེ་ག་རེ་འཁྱེར་སླེབས་འདུག་ཟེར་ན་ར། ཁྱེད་རང་གི་སྐད་ཆ་དེ་ཚོ་ཕར་ཚུར་བཤད་དུས་ཚིག་དེ་གི་དཔེ་ཅིག་ཏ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 ག་བེད་སྤྱོད་གཏང་དགོས་ཡ་དེ་འདྲ་ཅིག་མཐོང་གི་འདུག་ད་དེ་ཁྱེད་རང་གི་སྐད་ཆ་བཤད་དུས་གཅིག་བྱས་ན་ཁྱེད་རང་གི་ནང་མི་སྤུན་མཆེད་ནང་ལ་ཡིན་སྲིད་རེད། ཁྱེད་རང་གི་ལས་ཀ་བྱེད་ས་ལ་ཡིན་སྲིད་རེད། ཨིན་ཊར་བིའུ་དེ་འདྲ་ཁྲིད་ཡ་དེ་འདྲ་ལ་ཡིན་སྲིད་རེད་ར། ད་དེ་དུས་སོ་སོ་སོ་ཊརམ་སི་བེད་སྤྱོད་གཏང་ཡ་ཅིག་ཁག་ཁག་ཡོད་ར། དེ་གས་ཀྱི་སྒང་ལ་དེ་དོ་སྣང་བྱེད་དགོས་ཡ་ཅིག་སླེབས་འདུག་ཁྱེད་རང་གི་ཆེད་དུ། དེ་གཅིག་བྱས་ཡང་ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་དེ་འདྲ་ལ་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་གིས་ད་ཅིག་སྐད་ཆ་བཤད་དུས་ལབ་དུས་ཅིག་དེ་ཅིག་ཚིག་དེ་གི་ག་འདྲ་ག་འདྲ་བེད་སྤྱོད་གཏང་གི་འདུག་དེ་དོ་སྣང་བྱེད་དགོས་ཡ་འོ་དེ་འདྲའི་འདྲ་བོ་ཅིག་སླེབས་འདུག་ཁྱེད་དེ་གཅིག་ཆགས་སོང་། Wombat spirit, be at home. Okay. ཨ་ནི་ད་ཅིག་དེ་ད་གི་གུ་རུབ་གཉིས་པ་ལ་ལས་ཁྱེད་རང་ཚོ་གུ་རུབ་ཀྱི་ངོས་ནས་བདམས་ཡིན་ན་གུ་རུབ་གཉིས་པ་དེ་ཁྱེད་རང་ཚོ་ལ་རེ་ཛོ་ནེཊ་བྱེད་ཀྱི་འདུག་ཅིག་མཐུན་གྱི་ཡོད་ཡིན་སྲིད་རོ། ཁྱེད་རང་ཚོ་དེ་ཅིག་ད་ཡང་ཁྱེད་རང་ཚོ་ཕར་ཕྱོགས་གཉིས་པ་དེ་ཚར་གཅིག་ཅེག་བྱས་བྱས་ན་ཨ་ནི་མ་འགྲིག་པ་མི་འདུག་བསམ་གྱི་འདུག་ངའི་སེམས་ལ། ཨོ་ཁེ། ཁ་ཅིག་ལ་དེ་མཐུན་གྱི་འདུག་ཨ་གུ་རུབ་གཉིས་པ་དང་བཞི་པ། ཨ་ནི་electrical spirit, bring your ideas to life ལབ་ཞིག་སླེབས་འདུག་ད་ཡང་ཁྱེད་རང་ཚོ་ལ་དེ་འདྲའི་ཉ་འདྲ་བོ་ཞིག་འདུག་ར། དེ་མཐོང་གི་འདུག་པས། ད་དེ་ང་མཐོང་མ་མྱོང་ར། ད་ཡིན་ནའི་མཚམས་མཚམས་ཡང་ཧོབ་སི་ལ་ཊི་ཝི་དེ་བ་ལ་ཤར་ལས་འཕྲོ་ད་དེ་འདྲའི་ཡོང་གི་ད་ཡ། ཨོ་ཁེ། ག་རེ་ཡིན་པ་ནི། ད་ག་རེ་ལབ་ཀྱི་འདུག་ཟེར་ན་ར་ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་གི་ཨའི་ཌི་ཡ་ཞིག་འདུག་ལབ་ཤོག་ཁྱེད་ཨའི་ཌི་ཡ། ཅིག་ཨ་འདྲ་འདྲ་བོ་ཞིག་བྱེད་དགོས་བསམ་ཨའི་ཌི་ཡ་ཞིག་ཡོད་ཟེར་ན་ཁྱེད་རང་ཚོ་ལ་ར། དེ་འདྲ་ཞིག་བྱེད་དགོས་ས་རེད་བསམ་དེ་འདྲ་ཞིག་ཡོད་ར། ཁྱེད་རང་གི་དེ་འདྲ་ཞིག་ཡོད་ས་རེད། ད་འདི་བྱེད་ཤོག་ལབ་ཅིག་སླེབས་འདུག་ཁྱེད་འདི་འགོ་ཚུགས་ཤོག་འདི་དུས་ཚོད་སླེབས་ཤག་འདི་བྱེད་ཤོག་ལབ་ཤོག་ཨོ་ཁེ། ད་ཊེ་རོ་གི་ངོས་ནས་ནི་ད་དངོས་གནས་ཁྱེད་རང་ཚོའི་ཆེད་དུ་wish fulfill གསུངས་འདི་ག་རེ་བྱུང་གི་འདུག wish fulfillment. Okay, wish fulfillment. Okay, the Lovers energy, my God, very strong. Okay. ད་ཁྱེད་རང་ཚོ་གི་ཆེད་དུ་དཔེ་mixed wish འདུག་ར། ཁ་ཤས་ལ་ན་ཀེ་རི་ཡར་སྒང་ལ་སླེབས་ཀྱི་འདུག love relationship སྒང་ལ་སླེབས་ཀྱི་འདུག་ཡང་ཁྱེད་རང་ཚོ་mental health དང་physical health སྒང་ལ་སླེབས་ཀྱི་འདུག་ཨོ་ཁེ། ད་འོ་དེ་འདྲའི་འདྲ་བོ་མཐོང་གི་འདུག་ཁྱེད་རང་ཚོ་ལ་སོ་སོ་སོ་རེ་ཛོ་ནེཊ་བྱེད་ཀྱི་འདུག་ད་རེ་ཛོ་ནེཊ་ཡང་ཞེ་པོ་དེ་བྱེད་ཀྱི་མི་འདུག་བསམ་ན་བྱས་ན་ད་best རེད། བྱེད་ཀྱི་མི་འདུག་བསམ་ན་ཡང་གུ་རུབ་གཞན་པ་ཡང་ཕར་ཚུར་ཅེག་བྱས་སོ་སོ་གི་ཆེད་དུ་ག་འདི་རེ་ཛོ་ནེཊ་བྱེད་ཀྱི་འདུག་འོ་འདི་ནས་མེ་སེ་ཇི་ལེན་རྐྱང་བྱས་ན་འགྲིག་ཡོད་རེད། ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན་དང་ཤོས་ཁྱེད་རང་ཚོ་ཀེ་རི་ཡར་ཕྱོགས་ལ་སི་ཊེ་ཌི་མཐོང་གི་འདུག་གས། སི་ཊེ་ཌི་ཁྱེད་རང་གི་ཀེ་རི་ཡར་ཕྱོགས་ལ་སི་མུ་ཐི་ལི་འགྲོ་རྒྱུ་མཐོང་གི་འདུག་ཟླ་བ་དྲུག་འདི་ལ་གའི་ups and downs གའི་སྐོར་ཅིག་མཐོང་གི་མི་འདུག་སི་མུ་ཐི་ལི་འགྲོ་རྒྱུ་སོ་སོ་སོ་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་ཡོད། བི་ཛི་ནེ་སི་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་ཡིན་ནའི་རེད། ཆོས་ཀྱི་ལམ་ཁ་ལ་འགྲོ་མཁན་ཡིན་ནའི་རེད། ཡང་ན་ཁྱེད་རང་ཚོ་ཇོབ་བྱེད་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ནི་ཁྱེད་རང་ཚོ་ལམ་ཁ་ཏག་ཏག་འགྲོ་ཅིག་འགྲོ་རྒྱུ་གའི་བར་ཆད་འགྲོ་གའི་སྐོར་ཅིག་བྱུང་གི་མེད་པ་དཔེ་ཡག་པོ་སོབ་སོབ་ལེགས་ར་འོང་དེ་འདྲའི་ཅིག་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་གས། སི་མུ་ཐི་ལི་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་དཔེ་ཡག་པོ་ནི་ག་ལེ་ག་ལེ་ཡར་འགྲོ་གི་ཡོད་གས། ཡར་རྒྱས་འགྲོ་གི་ཡོད། ཡིན་ནའི་ག་ལེ་ག་ལེ་འགྲོ་གི་ཡོད་མཐོང་གི་འདུག་གས། དཔེ་ཅིག་ར་ཤི་དང་ཞེ་པོ་འདྲ་ཞིག་ན་སོང་འདྲ་གས་མི་འདུག་གས། སི་མུ་ཐི་ལི་ཁྱེད་རང་ཚོ་ཨ་ཅེ་ལས་ཀ་ག་རེ་ཡིན་པ་ནི་ག་ལེ་ག་ལེ་འགྲུབ་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། འོ་དེ་འདྲ་འདྲ་ཅིག་མཐོང་གི་འདུག་ར། དེ་ཁྱེད་རང་ཚོའི་ཝིཤ་དང་པོ་དེ་རེད་ཤག་དེ་ཁྱེད་རང་ཚོ་ཡི་ག་རེ་དང་ག་རེ་ཡིན་པ་ནི་ལས་ཀ་འདི་ག་ལེ་ག་ལེ་བྱས་ནས་ཁྱེད་རང་ཚོ་ཨ་ཅེ་འགྲུབ་ཐུབ་ཀྱི་ཡོད་མཐོང་གི་འདུག་དེ་ཕལ་ཆེར་མང་ཆེ་ཅིག་ཆེད་དུ་ཀེ་རི་ཡར་ཕྱོགས་ལ་ལབ་དུས་ཁྱེད་རང་ཚོ་ཀེ་རི་ཡར་དེ་ལས་ཀའི་ཕྱོགས་ལ་ལབ་དུས་སོ་སོ་སློབ་སྦྱོང་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་རེད། སོ་སོ་བི་ཛི་ནེ་སི་ཡིན་པ་ཡིན་ནའི་རེད། སོ་སོ་ཇོབ་བྱེད་མཁན་ཡིན་པ་ཡིན་ནའི་རེད། སོ་སོ་ཆོས་ཀྱི་ལམ་ལ་ཞུགས་མཁན་དེ་ཚང་མ་ཡང་ཀེ་རི་ཡར་ཕྱོགས་ལ་སླེབས་འགྲོ་གི་ཡོད་རེད་བསམ་གྱི་འདུག་ར། ལས་ཀ་ཡི་ཕྱོགས་ལ་ར་དེ་གི་ཚང་མ། ད་ཡང་ཆོས་འདི་ལས་ཀ་རང་རེད་པས་ལབ་ན་ཡང་ལས་ཀ་ད་ཆགས་ཀྱི་མི་འདུག་དེ་ཡིན་ནའི་ཡང་སོ་སོ་སོ་འདི་སྒང་ལ་དུས་ཚོད་ཤུགས་ཆེན་པོ་ཞིག་བཏང་སོ་སོ་སོ་ཡི་ཆེད་དུ་ཅིག་བྱེད་དེ་འོ་ད། དེ་ཡིན་དུས་ངས་འོ་འདི་ཀེ་རི་ཡར་ནང་བཞག་བཞག་ཡོད་ར། འོ་འདི་འདྲའི་ཁྱེད་རང་ཚོ་སི་མུ་ཐི་ལི་འགྲོ་གི་ཡོད། དེ་ཁྱེད་རང་ཚོ་ཨ་ཅེ་ཝིཤ་དང་པོ་འདི་དཔེ་སི་མུ་ཐི་ལི་འགྲོ་གི་ཡོད་མཐོང་གི་འདུག་གས། ད་ཝིཤ་གཉིས་པ་འདི་ག་རེ་སླེབས་ཀྱི་འདུག་ཟེར་ན་ཁ་ཅིག་གི་སྐབས་ཁོ་ར། ཊུ་གེ་དར་འདིའི་སྐབས་བཞག་པ་འདི་དཔེ་སྙིང་རྗེ་མོ། ཨོ་ཁེ། དེ་ཁྱེད་རང་ཚོ་ཝིཤ་གཉིས་པ་འདི་ད་ལ་ཝར་སི་གི་ཨེ་ནར་ཇི། My God. ད་ཁྱེད་རང་ཚོ་ དང་པོ་ཨོལ་རེ་ཌི་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་ཚོ་ད་བཟའ་ཚང་ནང་ལ་ཡོད་མཁན་དེ་གས་རེད། ཁྱེད་རང་ཚོ་དགའ་རོགས་ད་ཡིན་པ་ཡིན་ནའི་རེད། པར་ཊི་ནར་མཉམ་དུ་ཁྱེད་རང་ཚོ་མཉམ་དུ་ཡོད་མཁན་ཅིག་ཡོད་ར། དེ་གས་ཀྱི་ཆེད་དུ་དཔེ་པོ་སི་ཊིབ་ར་ཅིག་ཌིབ་ཀ་ནེག་ཤན་བིལ་བྱེད་ཐུབ་ཡོད་མཐོང་གི་འདུག་ཡོང་འགྱུར་གྱི་ཟླ་བ་6་ནང་ལ་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཝེ་རི་སི་མུཐ། ཌིབ་ཀ་ནེག་ཤན། ཨན་ཌར་སི་ཊེན་ཌིང་བསམ་ཤེས་དེ་ཚོ་དཔེ་ཡག་པོ་གཅིག་གཅིག་ལ་སླེབས་ཐུབ་ཀྱི་ཡོད་བ། གཅིག་གཅིག་ལ་དཔེ་ཕར་ཚུར་ཨོ་པན་ནེས་སྟོན་ཐུབ་ཡས་ཆོག་ངའི་སེམས་ཀྱི་ཚོར་བ་ཚང་མ་གཅིག་ཕིལ་ཊར་འགྲོ་གི་བྱེད་མ་དགོས། ཨོ་པན་ལི་སྟོན་ཐུབ་ཡས། ཕར་ཕྱོགས་དེ་གི་ཚོར་བ་ཕིལ་ཊར་འགྲོ་གི་བྱེད་མ་དགོས། ཨོ་པན་ལི་ཚུར་སྟོན་ཡས་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་གས། གཅིག་ཁྱེད་རང་ཚོ་ནི་འོ་དེ་འདྲ་བྱས་ན་ནི་ཌིབ་ཀ་ནེག་ཤན་ཆགས་འདུག་ར། འོ་དེ་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཊུ་གེ་དར་ད་ག་རང་དེ་ལབ་མེ་སེ་ཇི་ལ་ཨ་ནི་ཁྱེད་རང་ཚོ་ད་དུས་ཚོད་ཆུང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 ་མོ་མེན་ཊི་ཆུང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 ་ནས་དཔེ་ཨེན་ཇོའི་བྱས་བྱས་གཅིག་གཅིག་མཉམ་དུ་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་གས། དེ་དཔེ་སྙིང་རྗེ་མོ་འདུག་ད་དེ་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ག་རེ་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་གཅིག་སེ་པ་རེ་ཤན་ལ་ཡོད་མཁན་དེ་ཚོ་ཡིན་པ་ནས་རི་ཡུ་ནི་ཡན་གྱི་ཨེ་ནར་ཇི་ཡང་སྟོན་གྱི་ཡོད་རེད། ལ་ཝར་སི་གི་ཨེ་ནར་ཇི་ར་རི་ཡུ་ནི་ཡན་ཆགས་ཀྱི་ཡོད་བ། ཡང་མགོ་ནས་འཆམ་པོ་ཆགས་ཀྱི་ཡོད་བ། འོ་དེ་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་ཡོད་རེད། ཡང་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ཁྱེད་རང་ཚོ་ལ་ལའིཕ་པར་ཊི་ནར། ཁྱེད་རང་ཚོ་ལ་ད་ལབ་ཀྱི་ཨེ་ནར་ཇི་སི་ཊོང་མཐོང་གི་འདུག་ཡོང་འགྱུར་གྱི་ཟླ་བ་6་དེ་ནང་ལ་ང་སིང་གལ་ཡིན་ནའི་ང་ལའིཕ་པར་ཊི་ནར་པོ་ཊེན་ཤལ་ཡོད་རྒྱུ་ཡག་པོ་ཅིག་དགོས་འདུག་བསམ་མཁན་དེ་གས་ཀྱི་ཆེད་དུ་ར། Love energy very strong. དངོས་གནས་ཧང་སང་ཡ་སི་ཊོང་ཨེ་ནར་ཇི་ལེས་ད་ར་ལབ་ཨེ་ནར་ཇི། ཨོ་ཁེ་འདི་ཆགས་གཉིས་པ་འདི། Deeper level. ཨ་ནི་གསུམ་པ་འདི་ག་རེ་ཆགས་ཀྱི་འདུག་ཟེར་ན་ར་ཁྱེད་རང་ཚོ། Trust in a divine detour ལབ་དེ། ཨོ་ཁེ་ད་ཁྱེད་རང་ཚོ་ལ་ཅིག་སེམས་ཀྱི་དཀའ་ངལ་ཅིག་མཐོང་གི་འདུག་སེམས་ཀྱི་དཀའ་ངལ། ད་འདི་ཁྱེད་རང་ཚོ་ལ་དཔེ་ཤུགས་ཆེན་པོ་བཅིངས་བཞག་འདུག་ཨོ་ཁེ་སེམས་ཀྱི་དཀའ་ངལ་འདི་གུ་རུབ་དེ་ལ་ཁ་སང་གི་ངའི་གྷི་རེ་ཊི་ཊུཌ་གྷི་རེ་ཊི་ཕུལ་གྱི་ཕི་ལིང་དེ་ལས་འདི་ཀར་དེ་ལས་སོ་སམ་སྟག་ར་ཨེག་ཛེག་ལི་ར། དེ་རིང་ཡང་མགོ་ནས་རི་པིཊ་བྱས་འདི་ཀར་དེ་ལས་འདུག་ར། འདི་གི་སེམས་ཀྱི་ཅིག་རྣམ་རྟོག་སེམས་པ་སྐྱིད་མི་སྐྱིད་འདྲ་བྱུང་བསྡད་འདྲ་དང་སེམས་ལ་འདྲ་མི་འདྲ་བསམ་བློ་འཁོར་བསྡད་འདྲ་དང་ཨོ་ཝར་ཐིང་ཀིང་གི་པེ་ཊརན་འདྲ་ཡིན་སྲིད་རེད། ཡང་ཅིག་ཁྱེད་རང་ང་འདི་སི་ཅུ་ཨེ་ཤན་ནས་མར་འདོན་ཐུབ་ཀྱི་མི་འདུག་བསམ་དེ་གི་ཁྱེད་རང་ལ་དཀའ་ངལ་ཅིག་མཐོང་གི་འདུག་ཨོ་ཁེ། ད་འདི་ཡིན་དུས་ནི་ཁྱེད་རང་ཚོ་ལ་Trust in the divine detour ལབ་ཡ་མེ་སེ་ཇི་དེ་ལས་དཀོན་མཆོག་གི་དུས་ཚོད་ཏག་ཏག་ལ་སོ་སོ་ག་ཅིག་དཀའ་ངལ་ཚང་མ་ནི་མར་ཁྱེད་རང་ལ་སྟོན་གྱི་རེད། སེམས་ཁྲལ་མ་བྱེད་ལབ་ཞིག་སླེབས་འདུག་ལ། ད་དེ་ཡིན་དུས་ཡོང་འགྱུར་གྱི་ཟླ་བ་6་དེ་ནང་ལ་ཁྱེད་རང་དེ་འདྲའི་གི་སི་ཅུ་ཨེ་ཤན་དེ་འདྲའི་གི་པོ་རོབ་ལེམ་དེ་ནི་མར་འདོན་ཐུབ་ཀྱི་ཡོད་པ་ཤོར་མཐོང་གི་འདུག་ཨོ་ཁེ། ཤོར་ལི་ཤོར་ལི་ཁྱེད་རང་སེམས་ཁྲལ་དགོས་མི་འདུག་ད་འདི་ཁྱེད་རང་གི་ཆེད་དུ་སེམས་ཁྲལ་དེ་ག་རེ་དང་ག་རེ་ཡིན་པ་ཡིན་ནའི་རེད། ད་གཅིག་ཏུ་བ་གི་སེམས་ཁྲལ་འདྲ་སྐྱིད་མི་སྐྱིད་འདྲ་བཅིངས་བྱས། ད་འདི་སེམས་ཁྲལ་དེ་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་རེད། ཁ་རི་ཡར་ཕྱོགས་ལ་ཡིན་སྲིད་རེད། ཡང་ན་སོ་སོ་ཧེལ་ཐི་སྒང་ལ་གཟུགས་པོ་ཚང་མ་ན་བསྡད་འདྲ་དང་ཐང་ཆད་བསྡད་འདྲ་དང་སེམས་ལ་སྐྱིད་མི་སྐྱིད་འདྲ་བྱུང་བསྡད་འདྲ་དང་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཨོ་ཁེ། ཕི་ཟི་ཀལ་ཡ་མེན་ཊལ་ཧེལ་ཐི་ག་རེ་ཡིན་པ་ཡིན་ནའི་འདི་སི་ཅུ་ཨེ་ཤན་ནི་ཁྱེད་རང་ལ་སུས་སྟོན་ཐུབ་ཀྱི་འདུག་ན་དཀོན་མཆོག་རང་གིས་སྟོན་ཐུབ་ཀྱི་འདུག་ལབ་འདི་དེ་སི་པི་རིཊ་ཨེ་ནར་ཇི། ཀོ་ཡེཊ་སི་པི་རིཊ་ལབ་འདི་གི་མེ་སེ་ཇི་ཁྱེར་སླེབས་འདུག་ད་ཁྱེད་རང་ཚོ་གི་དཀོན་མཆོག་རང་གིས་སེལ་ཐུབ་ཀྱི་རེད། དེ་ཡིན་དུས་ཁྱེད་རང་དཀོན་མཆོག་ལ་ཡིད་ཆེས་བྱེད། དད་པ་བྱེད། སོ་སོ་ནམ་རྒྱུན་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་རྒྱག་འདྲ་དང་གྷི་རིན་ཏཱ་ར་ལ་ཁྱེད་རང་ཡིད་ཆེས་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་ཨ་ནི་མོ་རང་རང་གིས་ཁྱེད་རང་ལ་འདི་སི་ཅུ་ཨེ་ཤན་ནི་སྟོན་ཐུབ་ཀྱི་རེད། མོ་རང་རང་ལ་དད་པ་བྱེད། ཡིད་ཆེས་བྱེད་ལབ་ཞུ་ལེགས་འདུག་ཡིད་ཆེས་བྱེད། མོ་ཡིས་སྟོན་ཐུབ་ཀྱི་རེད། ང་ལ་དཀའ་ངལ་འདི་ནི་མར་ང་སྒྲོལ་ཐུབ་ཀྱི་རེད་ལབ་ཞུ་འོང་འདི་ཡིད་ཆེས་བྱེད། ཟླ་བ་6་ནང་ལ་ཁྱེད་རང་འདི་སི་ཅུ་ཨེ་ཤན་ནི་མར་འདོན་གྱི་འདུག་ཨོ་ཁེ། ད་འདི་སི་ཅུ་ཨེ་ཤན་འདི་ཁྱེད་རང་སོ་སོ་སོ་ལྟ་ཡ་རེད། ག་རེ་སོ་སོ་ཡི་ཆེད་དུ་ག་རེ་ཡིན་ར། ཁྱེད་རང་སོ་སོ་ཧ་གོ་ཡོད་ཀྱི་རེད། ཨ་ནི་ག་རེ་འདུག་གཞན་པ། སི་ཀི་རེཊ་སི། ཁྱེད་རང་ཚོ་ཡི་ཆེད་དུ་སི་ཀི་རེཊ་སི་ཟླ་བ་6་ནང་ལ་ར་སོ་སོ་ཅིག་སི་ཀི་རེཊ་སི་འདྲ་མང་པོ་ཧ་གོ་ཡ་འདྲ་དེ་འདྲས་ཡིན་སྲིད། ཨོ་ཁེ། ཨེ་ནར་ཇི་འོ་དེ་འདྲས་ཡང་མཐོང་གི་འདུག་ངས་ད་གིན་དེ་ལ་ཝར་སི་གི་ཨེ་ནར་ཇི་སྒང་སླེབས་དུས་ལ་ཝར་སི་གི་ཀར་སླེབས་དུས་ཁྱེད་རང་ཚོ་ཝིཤ་གཉིས་པ་དེ་སྒང་ལ་ངས་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་དཔེ་ཨོ་པན་གཅིག་གཅིག་ལ་ཚོར་བ་དེ་ཕིལ་ཊར་བྱེད་མ་དགོས། གཅིག་གཅིག་ལ་དཔེ་ཨོ་པན་ཤུགས་ཆེན་པོ་བྱེད་འདུག་གས། གཅིག་གཅིག་ལ་ཕར་ཅིག་ཕིལ་ཊར་ལ་ག་འདྲས་ལབ་པ་རེད་ད་བོད་སྐད་ནང་། གཅིག་གཅིག་ལ་ཅིག་སེམས་ནང་ཞེད་སྣང་སྦས་དགོས་ཡ་འདྲ་གང་ཡང་མེད་པ་བྱས། གཅིག་གཅིག་ལ་དཔེ་ད་ཡིན་ཤག་ཤག་ཕར་ཚུར་གཅིག་གཅིག་ལ་གཙང་མ་གཙང་རྐྱང་ག་རེ་ཚོར་བ་འདྲ་སླེབས་པ་ཡིན་ནའི་དཔེ་བཤད་ཐུབ་ཡ། ཕར་ཚུར་གཅིག་གཅིག་ལ་ངས་ཁོ་ལ་བཤད་ཐུབ་ཡོད། ཁོས་ང་ལ་བཤད་ཐུབ་རེད། ཡང་ངས་མོ་ལ་བཤད་ཐུབ་ཡོད། མོས་ང་ལ་བཤད་ཐུབ་རེད། འོ་འདི་འདྲ་ཡ་རི་ལེ་ཤན་ཤིབ་ནང་གཅིག་ཕར་ཚུར་གཉིས་ཀ་གཅིག་གཅིག་ལ་དཔེ་ཡིད་ཆེས་གཏིང་ཟབ་པོ་འདྲ་ཅིག་སླེབས་ཐུབ་ན་ཨ་ནི་སྦས་དགོས་འཚེར་དགོས་ཤེས་དགོས་འདི་གལ་གོ་ཆོད་མ་ར། འོ་འདི་ཨེ་ནར་ཇི་མཐོང་གི་འདུག་ལ། ངས་ད་གིན་ཞུ་བ་ནང་བཞིན། ཨོ་ཁེ། ད་འོ་དེ་ད་ཀམས་ཀྱི་ཌིབ་རི་ལེ་ཤན་ཤིབ་ཆགས་ཀྱི་ཡོད་པ་མཐོང་གི་འདུག་ཁྱེད་རང་ཚོ་ཨ་ཅེ། ཨོ་ཁེ། ལབ་རི་ལེ་ཤན་ཤིབ། འོ་འདི་འདྲ་ཡིན་ན་ཤེས་འདུག་ཡ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དང་ཆགས་སོང་རེ་ཟོ་ནས་ཤེས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ཡ་རེད། བརྙན་ཐུང་འདི་ལ་དགའ་རྟགས་གནང་ཡ་རེད། ཨ་ནི་ཡི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཡང་གུ་རུབ་འདི་ཁྱེད་རང་ལ་རེ་ཟོ་ནས་ཤེས་འདྲ་བྱེད་མ་བསམ་ན་ཡང་གུ་རུབ་ཨེགས་པི་ལོར་བྱེད་ཚང་མ་ར་ག་འདི་ནི་རེ་ཟོ་ནས་ཤེས་འདུག་འོ་འདི་ནི་མེ་སེ་ཇི་འོ་ད་འདི་ངའི་ཆེད་དུ་རེད་འདུག་ལབ་ནས་ལན་ཤར་འགྲིག་ཡོད་རེད། ཨོ་ཁེ། འོ་འདི་ནི་འགྲོ་གཅིག་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་དང་པོ་ཅི་ནས་གཟིགས་པ་དགའ་བོ་བྱུང་སོང་། ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་།